གི་རྩ་བ། རྩ་འགྲེལ་26པའི་གི་རྩ་འགྲེལ་ཚིག་འགྲེལ་ཕྱིན་ཚར་ནས་དོན་འགྲེལ་འགྲོ་བཞིན་པ་རེད་བ། དོན་འགྲེལ་དེ་བཞི་པ་མིང་གཟུགས་ལ་སླེབས་ཡོད་བསམ་པ་འདྲ་ཅིག་དྲན་གྱི་འདུག་རེད་བ། འདུག་གི་ཁྱེད་ཚོ་ཁ་སང་རྟགས་བརྒྱབ་འདུག་བས། རབ་བྱེད་26པ་ཡིན་ད། རབ་བྱེད་26པ། མ་རིག་སྒྲིབ་ཨ་ལས་མགོ་ནས་མར་ཅིག་སྐྱོར་གོ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་གང་ཡིན་པའི། ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། འདི་བར་དུ་ཕྱིན་འདུག་བས། དོན་འགྲེལ་འདི། ཚིག་འགྲེལ་ད་ཚར། དོན་འགྲེལ་འདི་རེད་འདུག་བ། འོ་ཡ། ད་རྣམ་པ་ཚོ་གིས་འདི་ཅིག་མཁྱེན་དགོས་རེད་ད། ད་རིང་འདི། རྟེན་འབྲེལ་ཡན་ལག་12དེ་ཨ་ནི་ག་རེ་ཟེར་དགོས་རེད། སྡེ་ཚན་གཉིས་ནང་ལ་བསྡུ་དགོས་རེད། སྒྲུབ་བྱེད་ཀྱི་ཡན་ལག་དང་ག་རེ་ཟ། འཕེན་བྱེད་ཀྱི་རྒྱུ་འབྲས་ཁ་སང་ཞུས་ཡོད་པ། འཕེན་བྱེད་ཀྱི་རྒྱུ་འབྲས་དང་། ཨ་ནི་སྒྲུབ་བྱེད་ཀྱི་རྒྱུ་འབྲས་ཟེར་ནས་གཉིས་བྱས། ད་འཕེན་བྱེད་ཀྱི་རྒྱུ་འབྲས་ཟེར་ནང་ལ་ཚིག་འདི་མ་བརྗེད་པ་བྱས། འཕེན་བྱེད་ཀྱི་རྒྱུ་འབྲས་ཟེར་གྱི་ནང་ལ། འཕེན་བྱེད་དང་། ཨ་ལེ་འོང་། རེ་ཀོར་ཌིང་བྱེད་དགོས་ན་བྱེད་ཨ། མོ་བེལ་ཕོན་ཡོད་ན་བསད་བཞག་ཡང་བར་ཆད་བྱེད་ཀྱི་རེད། བསད་ཟེར་ནས་ད་ཕ་ལའིཊ་ལ་བཞག་རེ་ཀོར་ཌིང་བྱས། འདི་སོང་ཨ། རེད་སོང་ཨ། ཨོ་ད་འདི་ལ་དང་པོ་འདུག་ཟིན་ད། འགོ་བཙུགས་ཡོང་དུས། རབ་བྱེད་26པ་བཤད་པ་ལ་ཨ་ནི་གཉིས་བྱས། ལུགས་འབྱུང་གི་རྟེན་འབྲེལ་དང་ལུགས་ལྡོག་གི་རྟེན་འབྲེལ་ཁ་སང་ཞུས་པ་ནང་བཞིན་རེད་བ། ལུགས་འབྱུང་གི་རྟེན་འབྲེལ་དང་ལུགས་ལྡོག་གི་རྟེན་འབྲེལ་བྱས། ད་ལུགས་འབྱུང་གི་རྟེན་འབྲེལ་དེ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པ་ནས་འབའ་ཞིག་པ་དེ་འབྱུང་བར་འགྱུར་ཞེས་པ་དེ་གིས་བསྟན། ད་འདི་ལ་ལུགས་འབྱུང་གི་རྟེན་འབྲེལ་ཟེར་ཞིག་འདུག་བ། འོ་དེ་ལ་ནང་གསེས་གཉིས་ཕྱེ་ཨ། ལུགས་འབྱུང་གི་རྟེན་འབྲེལ་དེ་ལ་དབྱེ་ན་གཉིས། གཉིས་དེ་ག་རེ་རེད་ལབ་ན། འཕེན་བྱེད་རྒྱུ་འབྲས་དང་། སྒྲུབ་བྱེད་རྒྱུ་འབྲས། ཧ་གོ་སོང་ཨ། འཕེན་བྱེད་རྒྱུ་འབྲས་ཟེར་དེ་འའོ་ཕ་འགྲེང་བུ་འཕེ་ན་འཕེན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འཕེན་བྱེད་རྒྱུ་འབྲས། ད་ཡིན་རྒྱུ་རང་དེ་འཕེན་བྱེད་རྒྱུ་འབྲས་ཀྱི་ནང་ལ་འཕེན་བྱེད་ཀྱི་རྒྱུ་དང་འཕངས་པའི་ཡན་ལག་གཉིས་འགྲོ་གི་རེད། འཕེན་བྱེད་ཀྱི་ཡན་ལག་དང་། འཕངས་པའི་ཡན་ལག་རེད་བ། འཕེན་བྱེད་ཀྱི་རྒྱུ་དང་འཕེན་བྱེད་ཀྱི་ཡན་ལག་གཉིས་གཅིག་པ་བཞག་འཕངས་པའི་འབྲས་བུ་དང་འཕངས་པའི་ཡན་ལག་གཉིས་གཅིག་པ་བཞག་འདུག་བྱེད་དུས་འཕེན་བྱེད་ཀྱི་རྒྱུ་འབྲས། ད་འཕེན་བྱེད་ཀྱི་རྒྱུ་འབྲས་ཀྱི་ནང་ནས། འཕེན་བྱེད་ཀྱི་རྒྱུ་དེ་ལ་གསུམ་བཤད་རེད། གསུམ། ཁྱེད་ཚོ་ཐོ་སྐྱོན་ཨ། གསུམ། རྩ་བ་ཟེར་ཨ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པའི་མ་རིག་པ་ཞིག་འདུག་བ། འོ་དེ་འཕེན་བྱེད་ཀྱི་ཡན་ལག་རེད། འཕེན་བྱེད་ཀྱི་ཡན་ལག་དེ་ལ་དང་པོ། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཟེར་ཏེ། འདི་གསུངས་པས། མ་རིག་སྒྲིབ་པའི་ཡང་སྲིད་ཕྱིར། དེ་ནས། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་གང་ཡིན་པས་ཟེར་ནས་བཤད་ནས། འདུ་བྱེད་ཟེར་གྱི་འདུག་བ། གཉིས་པ་འདུ་བྱེད་ཀྱི་ལས། དེ་ཡང་འཕེན་བྱེད་ཀྱི་ཡན་ལག་རེད། འཕེན་བྱེད། རེད་སོང་ང་། འཕེན་བྱེད་ཀྱི་རྒྱུ། འཕེན་བྱེད་ཀྱི་རྒྱུ་དེ་ལ་གསུམ་བཤད། མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པས་བསྟན་པའི་མ་རིག་པ་དང་གཅིག་འདུ་བྱེད་རྣམ་པ་གསུམ་པོ་དག་ཞེས་པས་བསྟན་པའི་འདུ་བྱེད། གཉིས་པ་འདུ་བྱེད་ཀྱི་ལས་དེ་དང་གཉིས། མངོན་པར་འདུ་བྱེད་གང་ཡིན་པའི་ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས། འགྲོ་བ་རྣམས་སུ་འཇུག་པར་འགྱུར། རྣམ་པར་ཤེས་འདུག་བ། རྣམ་པར་ཤེས་པ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས་ཟེར་གྱི་རྣམ་པར་ཤེས་པ་དེ་ཨ་ནི་གཅིག་འདུག་སེ་བྱས་ནས། འཕེན་བྱེད་ཀྱི་རྒྱུ་འབྲས་ཀྱི་ནང་ལ་འཕེན་བྱེད་ཀྱི་རྒྱུ་ག་ཚོད་ཡོད་ཟེར་ན་གསུམ་བཤད། འཕེན་བྱེད་ཀྱི་རྒྱུ་དེ་ལ། འཕེན་བྱེད་ཀྱི་རྒྱུ་གསུམ་དེ་མ་རིག་པ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས་བྱས་ནས་གསུམ་བྱས། ད་ཐོག་མ་མ་རིག་པ་དེ་ལ་ཁ་སང་ངས་དོགས་གཅོད་མང་པོ་བསླངས་ཚར་ཡོད་རེད། ཐོག་མ་མ་རིག་པ་དང་མ་རིག་པ་གཉིས་ལ་ཨ་ནི་ཁྱད་པར་བཞག་དགོས་རེད། མུ་གསུམ་བཞག་དགོས་རེད། དེའི་སྐོར་དེ་གི་དེ་ཁ་སང་ཞུས་ཚར་བ་བྱས། དེ་ནས་གཉིས་པ་འདུ་བྱེད་ཀྱི་ལས་དེ་ལ། གཉིས་པ་འདུ་བྱེད་ཀྱི་ལས་དང་ལས་ལ་ཡང་མུ་གསུམ་བཞག་དགོས་རེད། གཉིས་པ་འདུ་བྱེད་ཀྱི་ལས་ཟེར་དུས་ འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་ཡིན་དགོས་རེད། དེའི་ནང་ལ་ཡང་སྐྱེས་ནས་མྱོང་འགྱུར་གྱི་ལས་དང་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་རིགས་མི་འདྲ་བ་གཉིས། ལས་གསོག་མཁན་གྱི་ཐོག་ནས་བཤད་ཡོང་དུས་ལུས་ངག་ཡིད་གསུམ་གྱི་ལས། འབྲས་བུའི་ཆ་ནས་བཤད་ཡོང་དུས་ཨ་ནི་གཅིག་གི་བསོད་ནམས་མ་ཡིན་པའི་ལས་དང་བསོད་ནམས་ཀྱི་ལས་དང་མི་དགེ་བའི་ལས་བྱས་ནས་གསུམ་འདུག་བྱས་ནས། འདུ་བྱེད་རྣམ་པ་གསུམ་པོ་དག་ཞེས་པའི་འདུ་བྱེད་དེའི་ཁ་ཐུག་ལ། གཉིས་པ་འདུ་བྱེད་ཀྱི་ལས་ཡིན་ན་ལས་ཡིན་པས་ཁྱབ། ལས་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་ཡིན་པས་མ་ཁྱབ། འདི་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་ཐལ་འགྱུར་བའི་ལུགས་ལ་གཉིས་པ་འདུ་བྱེད་ཀྱི་ལས་ཞེས་པའི་ལས་དེ་ཡིན་ན་ཨ་ནི་ཤེས་པ་ཡིན་དགོས་མ་རེད། རང་རྒྱུད་པའི་ལུགས་ལ་ལས་དང་སེམས་པ་དོན་གཅིག་སྟེ་ཟེར་ནས་ལས་ཡིན་ན་སེམས་བྱུང་སེམས་པ་ཡིན་དགོས་རེད། རང་རྒྱུད་པའི་ལུགས་ལ་ལས་ཡིན་ན་སེམས་བྱུང་སེམས་པ། ཐལ་འགྱུར་བའི་ལུགས་ལ་ལས་གཟུགས་ཅན་ཁས་ལེན་གྱི་ཡོད་པ་ཡིན་ཙང་སེམས་བྱུང་སེམས་པ་ཡིན་དགོས་མ་རེད། འོ་དེ་ཚོ་གི་སྐོར་དེ་ཤེས་པ་བྱས་ནས་གཉིས་པ་འདུ་བྱེད་ཀྱི་ལས་དང་ལས་ལ་མུ་གསུམ་རྩོད་པ་རྩོད་དགོས་ཡ། འོ་དོན་དག་སྒང་ལ་འདི་བྱས། དེའི་སྒང་ལ་གཉིས་པ་ལས་དེ་དག་གི་འགྲོ་བར་འགྲོ་ཞེས་པའི་ཨ་ནི་དེ་ལྟར་དེའི་སྐབས་ལ་ལས་དངོས། ལས་ཀྱི་ཨ་ནི་བཞག་པའི་ཞིག་ག་ས་ལས་ཀྱིས་བཞག་པའི་ཟེར་བ་རེད། ལས་ཀྱིས་ཞིག་པ། ལས་ཀྱིས་ཞིག་པ་འདི་གི་ཐོག་ནས་ཨ་ནི་འགྲོ་བ་སྐྱེ་བ་ལེན་གྱི་ཡོད་རེད་ཟེར་ནས་འོ་འདི་ཤེས་དགོས་རེད། ད་ལས་ཀྱིས་ཞིག་པ་ཟེར་དེའི་སྒང་ནས་སྐད་ཆ་བཤད་ཡོང་དུས་ཡིན་རྒྱུ་ལས་འགགས་པ་འདི་ལ་ཟེར་བ་རེད། ལས་ཀྱིས་ཞིག་པ་ཞེས་པ་ནི་ལས་འགགས་པ། དཔེར་ན་ལུས་ཀྱི་ལས་ཀྱིས་ཞིག་པ་ཟེར་དུས་ལུས་ཀྱི་ལས་འགགས་པ་དེ། ངག་གི་ལས་ཀྱིས་ཞིག་པ་ཟེར་དུས་ངག་གི་ལས་འགགས་པ་དེ། ཡིད་ཀྱི་ལས་ཀྱིས་ཞིག་པ་ཟེར་དུས་ཡིད་ཀྱི་ལས་འགགས་པ། ད་ལས་སླ་པོ་ལབ་ན། དཔེར་ན་ངས་ད་ལྟ་ལུས་ཀྱི་ཐོག་ནས་ཅིག་ཕྱག་ཕུལ་བའི་ལས་ཅིག་བསགས་ན་ཕྱག་བརྒྱ་ཕུལ་གྱི་ཡིན་ཟེར་ནས་ཕྱག་བརྒྱ་ཕུལ་ན་ལུས་ཀྱི་ལས་རེད་བ། ད་ཕྱག་བརྒྱ་ཕུལ་བའི་ལུས་ཀྱི་ལས་བྱས་ནས་ཕྱག་བརྒྱ་ཚར་སོང་ན་བཞག་སོང་ན་ལུས་ཀྱི་ལས་དེ་འགགས་རེད། ལུས་ཀྱི་ལས་འགགས་པ་དེ་ལ་ལུས་ཀྱི་ལས་ཀྱིས་ཞིག་པ་ལབ་རེད། བྱས་ཙང་ལས་ཀྱིས་ཞིག་པ་ཞེས་པ་དེ་ལས་ཀྱིས་འགགས་པ་ལ་གོ་དགོས་རེད། དཔེར་ན་ང་རང་ཚོ་མི་ཤི་བ་ལབ་པ་ཡིན་ན་ཨ་ནི་མི། དཔེར་ན་གསོན་པའི་དུས་ཚོད་ལོ་100་འདྲ་པོ་ཅིག་བསྡད་དེ་གཞུག་གུ་ལ་ཡ་ཨ་ནི་ཅིག་གི་མི་དེ་དང་དེ་གྲོངས་སོང་བ་ཡིན་ན། ད་མི་ཤི་བ་དེ་ལ་མི་འགགས་པ་ཟེར་ལབ་ཀྱི་འདུག་བ། འོ་དེ་ནང་བཞིན་བྱས་ནས་གང་ལྟར་ལས་ཀྱིས་ཞིག་པ་ཞེས་པ་དེ་ལས་འགགས་པ་དེ་ལ་ཨ་ནི་གོ་རྒྱུ་བྱས། འགྲིག་སོང་བ། འོ་དེའུ་བྱས་ནས་གོ་རྒྱུ་བྱས། ད་འདི་ལ་གནད་འགག་དེ་ཨ་ནི་ཐལ་འགྱུར་བའི་ལུགས་ལ་ལས་ཀྱིས་ཞིག་པ་དངོས་པོ་དང་རང་རྒྱུད་པའི་ལུགས་ལ་ལས་ཀྱིས་ཞིག་པ་རྟག་པ་ཡིན་ལབ་པ་རེད། རང་རྒྱུད་པའི་ལུགས་ལ་ལས་ཀྱིས་ཞིག་པ་ཟེར་ཡ་དེ་ལས་སྔར་ཡོད་བཀག་ཙམ་དེ་བྱས། ལས་སྔར་ཡོད་ཕྱིས་བཀག་ཙམ་གྱི་མེད་དགག་དེ་ལས་ཀྱིས་ཞིག་པ་དེ་རྟག་པ་ཡིན། ཐལ་འགྱུར་བའི་ལུགས་ལ་ལས་ཀྱིས་ཞིག་པ་མ་ཡིན་དགག་ཆགས་པ་མ་ཡིན་དགག་ལས་སྔར་ཡོད་པ་དེ་འགགས་རེད་དེ་འགགས་པའི་རྗེས་སུ་ནུས་པའམ་འགགས་པའི་རྗེས་སུ་ཨ་ནི་འགགས་པའི་དངོས་པོ་ཅིག་ཨ་ནི་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ལས་ཀྱིས་ཞིག་པ་དེ་ཨ་ནི་དངོས་པོ་ཡིན་ལབ་པ་རེད། རྟག་པ་མ་ཡིན་ཟེར། འོ་ད་འདི་ཚོ་རྩོད་པ་ཆེན་པོ་ཡིན་པ་རེད། རེད་སོང་ང་། འདི་འགྲིག་སོང་། ད་ངེད་ཀྱིས་མ་རིག་སྒྲིབ་པའི་ཡང་སྲིད་ཕྱིར། འདུ་བྱེད་རྣམ་པ་གསུམ་པོ་དག་མངོན་པར་འདུ་བྱེད་གང་ཡིན་པའི། ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས་ཟེར། འོ་རེད། ཏག་ཏག་རེད། ད་ལྟ་འདི་ལྷག་དེ་རེད། འདུ་བྱེད་རྐྱེན་ཅན་རྣམ་པར་ཤེས། རྣམ་པར་ཤེས་པ་ཟེར་ཡ་འདི་ལ་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ཨ་ནི་གསུམ་པ་རྣམ་ཤེས་གསུངས་ཡོང་དུས་ཨ་ནི་རྣམ་ཤེས་དྲུག་བཤད་པ་རེད། དེ་གསལ་པོ་འདུག་རྟེན་འབྲེལ་གྱི་མདོ་ཡི་ནང་ལ་འདུག་བ། རྣམ་ཤེས་དྲུག་གསུངས་བཞག་རེད། དེ་ཡིན་ན་ཡང་ང་རང་ཚོ་ཞིབ་འཇུག་བྱེད་ཡོང་དུས་དབང་ཤེས་དེ་ཚོ་མ་རེད། དྲུག་པ་ཡིད་ཤེས་བཞག་དྲུག་པ་ཡིད་ཤེས་བཞག་དགོས་རེད་དེ། དྲུག་པ་ག་ས་ཡིད་ཤེས་བཞག་དགོས་རེད་དེ། ཡིད་ཤེས་བཞག་ཡ་དེ་ལ་སེམས་ཙམ་པས་ཀྱི་ཀུན་གཞི་ཁས་ལེན་གྱི་རེད། དབུ་མ་རང་རྒྱུད་པའི་ལུགས་ལ་དྲུག་པ་ཡིད་ཤེས་ཡིན་པ་ལ་མཚན་གཞི་རྣམ་ཤེས་ལབ་ཀྱི་རེད། ཐལ་འགྱུར་བའི་ལུགས་ལ་དྲུག་པ་ཡིད་ཤེས་ལབ་ཀྱི་རེད་མ་གཏོགས་མཚན་གཞི་རྣམ་ཤེས་ལབ་ཀྱི་ཡོད་མ་རེད། རེད་སོང་བ། ཐལ་འགྱུར་བའི་ལུགས་ལ་གང་ཟག་བཏགས་དོན་བཙལ་ན་རྙེད་ཀྱི་ཡོད་མ་རེད། གང་ཟག་བཏགས་དོན་བཙལ་ན་རྙེད་ཀྱི་མེད་ཙང་གང་ཟག་གི་མཚན་གཞི་ཡིད་ཀྱི་རྣམ་ཤེས་ལབ་ཡ་ཅིག་ཁས་ལེན་དགོས་མ་རེད། རང་རྒྱུད་པའི་ལུགས་ལ་གང་ཟག་རང་ངོས་ནས་གྲུབ་པ་ཡིན་ཙང་གང་ཟག་བཏགས་དོན་བཙལ་ན་རྙེད་དགོས་རེད། བཏགས་དོན་བཙལ་ན་རྙེད་ཡག་གི་གང་ཟག་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ཡ་ཅིག་བཤད་ནས། འོ་འདི་གསུམ་པ་རྣམ་ཤེས་ལ་ཡ་བཞག་དགོས་པ་རེད། ད་གང་ལྟར་རང་རྒྱུད་པ་ཡིན་ན་ཡང་འདྲ། ཐལ་འགྱུར་བ་ཡིན་ན་ཡང་འདྲ། དེ་གཉིས་ཀའི་ལུགས་ལ་གསུམ་པ་རྣམ་ཤེས་དེ་ལས་ཀྱི་བག་ཆགས་བསྒོ་ས་གི་གཞི་རེད། དེ་ཡིན་ཙང་བག་ཆགས་བསྒོ་གཞི་ཟེར་གྱི་དོན་དག་དེ་ཤེས་དགོས་རེད། བག་ཆགས་བསྒོ་ས་གི་གཞི། གང་ལྟར་བག་ཆགས་ག་འདྲ་ཅིག་ཡིན་ན་ཡང་བག་ཆགས་ཐམས་ཅད་འཇོག་ས་གི་གཞི་དེ་ལ་བག་ཆགས་བསྒོ་གཞི་ཟེར་དགོས་རེད། དེ་རེད། ད་བག་ཆགས་འཇོག་སྟངས་དེ་ག་འདྲས་འཇོག་དགོས་པ་རེད་ལབ་ན། ཨ་ནི་དཔེར་ན། བུམ་འཛིན་མིག་ཤེས་ཀྱི་བག་ཆགས་འཇོག་སྟངས་ག་རེ་རེད་ལབ་ན། བུམ་འཛིན་མིག་ཤེས་དགག་ལ་མངོན་དུ་ཕྱོགས་པའི་ཚེ་ཨ་ནི་བག་ཆགས་དེ་ཨ་ནི་བཞག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བག་ཆགས་བསྒོ་བྱེད་དེ་ཨ་ནི་ཤེས་པ། བག་ཆགས་བསྒོ་བར་བྱེད་མཁན་དེ་སུ་རེད། ཤེས་པ། དཔེར་ན་དབང་ཤེས་ལྔ་དྲུག་པ་ཡིད་ཤེས། ད་དེ་འདྲའི་གི་བག་ཆགས་བསྒོ་བྱེད་ཀྱི་ཨ་ནི་རྣམ་ཤེས་དྲུག་དེ་གིས་བག་ཆགས་ག་དུས་བསྒོ་གི་ཡོད་རེད་ལབ་ན། རང་ཉིད་དགག་པ་ལ་མངོན་དུ་ཕྱོགས་པའི་ཚེ་ཨ་ནི་བག་ཆགས་བསྒོ་གི་ཡོད་རེད་ལབ་རེད། དེ་ཚོ་སེམས་ཙམ་པ་དང་འདྲ་བོ་འདྲ་བོ་རེད། དཔེར་ན་སེམས་ཙམ་པའི་ལུགས་ལ་རྗེ་རིན་པོ་ཆེ་གི་ཀུན་གཞི་རྩ་བ་ནང་ལ་ཨ་ནི་ག་རེ་ཟ། དགག་ལ་མངོན་དུ་ཕྱོགས་པའི་ཚེ་བཞག་པའི་ནུས་པའོ་གསུངས་འདུག་བ། འོ་དེ་ནང་གསུངས་པ་ནང་བཞིན་བྱས་ནས་གང་ལྟར་བག་ཆགས་བསྒོ་བྱེད་ཀྱི་ཤེས་པས་རང་ཉིད་དགག་པ་ལ་མངོན་དུ་ཕྱོགས་པའི་དུས་ཚོད་ལ་ཨ་ནི་གཞི་ནས་བག་ཆགས་བསྒོ་གི་རེད། ག་པར་བསྒོ་གི་རེད་ལབ་དུས་བག་ཆགས་བསྒོ་ས་གི་གཞི་ཨ་ནི་རྣམ་ཤེས་ཀྱི་སྟེང་དུ་བསྒོ་གི་རེད། འདི་གཅིག་ཤེས་པ་བྱས་འགྲིག་སོང་ཨ། ད་དེ་ལ་ཡང་ཐུན་མོང་མ་ཡིན་པ་གཅིག་བློ་ལ་ངེས་ཨ། ཐུན་མོང་མ་ཡིན་པ་གཅིག་ཐང་གི་དབུ་མ་རང་རྒྱུད་པའི་ལུགས་ལ་བག་ཆགས་བསྒོ་གཞི་ལ་ཨ་ནི་མཚན་གཞི་ཡི་རྣམ་ཤེས་དེ་བཞག་པ་མ་གཏོགས་གང་ཟག་བཏགས་ཡོད་པ་དེ་བག་ཆགས་བསྒོ་གཞི་མ་ཡིན་ལབ་དགོས་རང་རྒྱུད་པའི་ལུགས་ལ། ད་ཐལ་འགྱུར་བའི་ལུགས་ལ་བག་ཆགས་བསྒོ་གཞི་ལ་གཉིས་ཡོད་ལབ་རེད་ད། དེ་ཚོ་གསར་པ་ཡིན་གྱི་རེད་ད། ཨ་མཆོག་གསར་པ་ཡིན་གྱི་ཡག་པོ་ཉོན་ཨ། དེ་སོང་ཨ། བག་ཆགས་བསྒོ་གཞི་དེ་ལ་ག་ཚོད། གཉིས། བག་ཆགས་བསྒོ་གཞི་གཉིས་ཞོག་གནས་སྐབས་པའི་བག་ཆགས་བསྒོ་གཞི་དང་གཏན་དུ་བའི་བག་ཆགས་བསྒོ་གཞི་གཉིས་བཤད། གནས་སྐབས་པའི་བག་ཆགས་བསྒོ་གཞི་ལ་ཤེས་པ་བཞག་གཏན་དུ་བའི་བག་ཆགས་བསྒོ་གཞི་དེ་ལ་ང་ཙམ་དེ་བཞག་གང་ཟག་བཏགས་ཡོད་པ་དེ། ཧ་གོ་སོང་ང་། གང་ཟག་བཏགས་ཡོད་པ་ད་ཐལ་འགྱུར་ལུགས་ལ་བཏགས་ཡོད་པ་ཟེར་ཡོད་མ་རེད། གང་ཟག་ཡིན་ན་བཏགས་ཡོད་པ་ཡིན་པས་ཁྱབ་རེད། ང་ཙམ་དེ་བཞག་རེད། ང་ཙམ་དེ། རེད་སོང་བས། ད་ཁྱེད་ཚོ་དེ་བྲིས་དང་། བག་ཆགས་བསྒོ་གཞི་ལ་ག་རེ་ཟ། གནས་སྐབས་པའི་བག་ཆགས་བསྒོ་གཞི། གནས་སྐབས་པའི་ག་རེ། བག་ཆགས་བསྒོ་གཞི། གཏན་དུ་བའི། ག་འོ་ཏ་ན་གཏན་ད་ཞབས་ཀྱུ་དུ་བ་གྱུར་བའི། གཏན་དུ་བའི་བག་ཆགས་བསྒོ་གཞི་གཉིས། ཧ་གོ་སོང་ང་། གནས་སྐབས་པའི་བག་ཆགས་བསྒོ་གཞི་ལ་ཨ་ནི་གསུམ་པ་རྣམ་ཤེས། ཧ་གོ་སོང་ང་། གསུམ་པ་རྣམ་ཤེས། གཏན་དུ་བའི་བག་ཆགས་བསྒོ་གཞི་ལ་ག་རེ་རེད། ཨོ། གང་ཟག་ང་ཙམ་དེ། ང་ཚོ་ང་ཙམ་གྱི་གང་ཟག་འོ་དེ་བཞག་འོ་ད་འདི་ཡིན་གཅིག་མིན་གཅིག་མཆན་བཏགས། དོན་འགྲེལ་སྐབས་ལ་སླེབས་དུས་ཨེ་འདྲ་འགྲོ་དགོས་རེད། རེད་སོང་ང་། ཚིག་འགྲེལ་སྐབས་ལ་སླེབས་དུས་ཨེ་འདྲ་དཔེ་ཞིབ་ཚགས་པོ་འགྲོ་གི་མ་རེད་བ། དོན་འགྲེལ་སྐབས་ལ་ད་དེ་ཚོ་ཚང་མ་འགྲོ་དགོས་རེད། འོ་ད་འདི་ཡིན་དུས། འདུ་བྱེད་རྐྱེན་ཅན་རྣམ་པར་ཤེས་ཞེས་པ་འདིའི་ཁ་ཐུག་ལ་བག་ཆགས་བསྒོ་གཞི་བསྒོ་བྱེད་བསྒོ་ཚུལ་གསུམ་འདི་ཤེས་དགོས་རེད། ཡ། བག་ཆགས་བསྒོ་བྱེད་སུ་རེད་འདུག་བག་ཆགས་བསྒོ་མཁན་དེ། བག་ཆགས་ཟེར་དུས་ནུས་པ་རེད་བ། བག་ཆགས་ཡང་ན་ནུས་པ་དེ་རེད་བ། ནུས་པ་དེ་འཇོག་མཁན་སུ་རེད་འདུག་རྣམ་ཤེས་དྲུག་དབང་ཤེས་ལྔ། དྲུག་པ་ཡིད་ཤེས། དབང་ཤེས། རྣམ་ཤེས་དྲུག་གིས་བག་ཆགས་འཇོག་གི་རེད། བག་ཆགས་བསྒོ་བྱེད། ས་ག་བཏགས་སྒ་ན་རོ་བསྒོ། བ་ཡ་བཏགས་བྱ་ར་མོ་བྱེ་ད་བྱེད། བག་ཆགས་བསྒོ་བྱེད་རྣམ་ཤེས་དྲུག་རྣམ་ཤེས་དྲུག་གིས་བག་ཆགས་མར་བསྒོ་ཡོང་དུས་བསྒོ་ས་གི། བསྒོ་ཡོང་དུས་བསྒོ་ཚུལ་ག་རེ་རེད། ཨ་ལི་ངེར་སྐྱོ་བ། བསྒོ་གཞི་ག་རེ་རེད། བསྒོ་གཞི། བག་ཆགས་བསྒོ་གཞི་ག་རེ་རེད། གཉིས། བག་ཆགས་བསྒོ་གཞི་ལ་གཉིས། གནས་སྐབས་པའི་བག་ཆགས་བསྒོ་གཞི། གཏན་དུ་བའི་བག་ཆགས་བསྒོ་གཞི། གནས་སྐབས་པའི་བག་ཆགས་བསྒོ་གཞི་ཞོག་གསུམ་པ་རྣམ་ཤེས། གཏན་དུ་བའི་བག་ཆགས་བསྒོ་གཞི་ཞོག་ང་ཙམ། ང་ཙམ། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་དེ། རེད་སོང་ང་། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་དེ་དེ་བྱས། བག་ཆགས་བསྒོ་ཚུལ་ཞོག་བག་ཆགས་བསྒོ་ཚུལ་ཞོག་ཟེར་དུས། བསྒོ་བྱེད་ཤེས་པས། བསྒོ་བྱེད་རྣམ་ཤེས་དྲུག་ཡོད་བ། བསྒོ་བྱེད་རྣམ་ཤེས་དྲུག་གིས་རང་ཉིད་དགག་ལ་མངོན་དུ་ཕྱོགས་པའི་ཚེ། རང་ཉིད་དགག་ལ་མངོན་དུ་ཕྱོགས་པའི་ཚེ། ཨ་ནི་བག་ཆགས། རྣམ་ཤེས་དེ་ནུས་པ་འདྲ་བོ་ཅིག་ལ་ཡ་ཐིམ་ཡོང་དུས། ཨ་ནི་བག་ཆགས་བསྒོ་ལབ་ད། བསྒོ་ཚུལ་འདི་རེད་ད། དེ་ཡིན་དུས་བག་ཆགས་བསྒོ་བྱེད། བག་ཆགས་བསྒོ་གཞི། བག་ཆགས་བསྒོ་ཚུལ་ཟེར་ནས་གསུམ་དེ་ཨ་ནི་ཤེས་དགོས་རེད། དེ་ཁ་ཐུག་དེ། འདུ་བྱེད་རྐྱེན་ཅན་རྣམ་པར་ཤེས་ཟེར་བའི་ཁ་ཐུག་དེ་ལ་དེ་ཤེས་དགོས་རེད་ཡ། ད་འདི་འགྲིག་པ་བྱས། འགྲོ་བ་རྣམས་སུ་འཇུག་པར་འགྱུར། ད་འདི་ཡན་ཆད་དེ་ཨ་ནི་ཁ་སང་བཤད་ཚར་ནས། ཁ་སང་རེད་ལ། ད་ད་ལྟ་འཕེན་བྱེད་ཀྱི་རྒྱུ། འཕེན་བྱེད་ཀྱི་ཡན་ལག་འཕེན་བྱེད་ཀྱི་རྒྱུའམ་འཕེན་བྱེད་ཀྱི་ཡན་ལག་གསུམ་བཤད་ཚར་རེད། ད་འཕངས་པའི་ཡན་ལག་གཉིས་རེད། འཕངས་པའི་ཡན་ལག་ག་ཚོད། གཉིས། འཕངས་པའི་ཡན་ལག་གཉིས་དེ་ག་རེ་ག་རེ་རེད། བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད། ཨོ་མ་རེད། འཕངས་པའི་ཡན་ལག་གསུམ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བཞི་རེད་བཞི། ཡ། འཕངས་པའི་ཡན་ལག་ག་ཚོད་རེད་འདུག་བཞི། བཞི་དེ་ཞོག་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། དེ་ག་རེ། འཕངས་པའི་ཡན་ལག་འཕངས་པའི་འབྲས་བུ་ཡང་ཟེར་གི་རེད། འཕངས་པའི་ཡན་ལག་རང་ཟེར་གི་རེད། ད་འདི་འགྲིག་སོང་ཨ། ད་འདི་མར་འགྲོ་ན་དེ། རྣམ་པར་ཤེས་པ་ཞུགས་གྱུར་ན་ཟེར་དུས། ཨ་ནི་དཔེར་ན་འགྲོ་བ་མི་ཞིག་གི་དབང་དུ་བཏང་ན། ཨ་ནི་སྐྱེ་བ་སྔ་མའི་མི་ཅིག་ཤི་ནས་བར་དོ་ལ་ཡང་བར་དོའི་རྣམ་ཤེས་ཅིག་ཡོད་པ་བྱས། དེ་འདྲའི་བར་དོའི་རྣམ་ཤེས་དེ་ཨ་ནི་མི་ཞིག་ལ་སྐྱེ་བ་ལེན་པའི་དབང་དུ་བཏང་ན། ཕ་མའི་མངལ་གྱི་ནང་དུ་ཨ་ནི་རྣམ་ཤེས་དེ་ཞུགས་དགོས་རེད། དེ་འདྲ་ཡིན་ཙང་རྣམ་པར་ཤེས་པ་ཞུགས་གྱུར་ན་ཞེས་པ་ཚིག་འདི་གིས་ཕ་མའི་མངལ་གྱི་ནང་དུ་རྣམ་པར་ཤེས་པ་ཞུགས་ཡོང་དུས་བྱས། ཨ་ནི་རྣམ་པར་ཤེས་པ་ཞུགས་ཡོང་དུས། ཕ་མའི་གི་མངལ་གྱི་ནང་ལ་ག་རེ་ཡོད་རེད། ཕ་མ་གཉིས་ཀྱི་ཁུ་ཁྲག་ཡོད་རེད། ཕ་མ་གཉིས་ཀྱི་ཁུ་ཁྲག་རྣམ་ཤེས་ཀྱིས་མ་ཟིན་པ་དེ་ཡི་ཚེ་མིང་གཟུགས་ལབ་གི་མ་རེད། ཧ་གོ་སོང་ཨ། ཕ་མ་གཉིས་ཀྱི་ཁུ་ཁྲག་དེའི་ནང་ལ་ཨ་ནི་རྣམ་ཤེས་དེ་ཞུགས་ཡོང་དུས། རྣམ་ཤེས་དེ་གིས་ཕ་མའི་ཁུ་ཁྲག་དེ་ཟིན་ཡོང་གི་རེད། ཟིན་ཟེར་དུས་ཙམ་པ་ཁོས་ཀྱི་ག་རེ་ཟེར་དགོས་རེད། ད་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། དེ་འདྲའི་ཤུགས་རྐྱེན་ཐེབས་ཡོང་དུས་བདག་གིར་བཟུང་དགོས་རེད། བདག་གིར་བཟུང་ཡོང་དུས་ཨ་ནི་གཞི་ནས་བདག་དང་བདག་གི་བ་གཉིས་གྲུབ་པ་རེད། ད་དེ་དུས། རྣམ་ཤེས་དེ་ཕུང་པོ་གཅིག་རྣམ་ཤེས་གང་དུ་ཞུགས་ཡོང་དུས་རྣམ་ཤེས་ཀྱིས་ཟིན་པའི་ཨ་ནི་ཁུ་ཁྲག་དེ་ཚོ་ཨ་ནི་ག་རེ་རེད། གཟུགས་ཀྱི་ཕུང་པོ། རྣམ་ཤེས་མཉམ་དུ་ཡོད་པའི་ཚོར་བའི་ཕུང་པོ། རྣམ་ཤེས་མཉམ་དུ་ཡོད་པའི་འདུ་བྱེད་ཀྱི་ཕུང་པོ་བྱས། ཕུང་པོ་ལྔ་གྲུབ་རེད། ད་དེ་དུས་རེད་སོང་བས། ཡ། རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར་ཞེས་པའི་སྐབས་སུ་མིང་གི་ཕུང་པོ་བཞི་དང་གཟུགས་ཀྱི་ཕུང་པོ་གཅིག་བྱས་ནས་ག་རེ་གྲུབ། ཕུང་པོ་ལྔ། ཕུང་པོ་ལྔ་དེ་གྲུབ་ཡོང་དུས་ཕུང་པོ་ལྔ་དེ་ག་རེ། བདག་གི་བ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་ཅིག་ཡོད་རེད་བ། དེ་བདག་དེ་འདྲ་ཡིན་ཙང་དེའི་སྐབས་ལ་བདག་དང་བདག་གི་བ་གཉིས་གྲུབ་ཡོང་གི་རེད། ད་ཕུང་པོ་ལྔ་དེ་ག་རེ། བདག་གི་བ། ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་དེ་གང་ཟག་དེ་ག་རེ། བདག་བདག་དང་བདག་གི་བ། ད་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་དེ་གིས་ཕུང་པོ་ལྔ་བདག་གིར་བཟུང་ཚར་དུས་ཨ་ནི་གཞི་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་ད། རེད་སོང་བ། ད་ཤུགས་རྐྱེན་ཐེབས་ནས་ཨ་ནི། མེར་མེར་པོ་ནར་ནར་པོ་དར་དར་པོ་ཞེས་དེ་འདྲས་ཀྱི་གཟུགས་འགྱུར་བ་འགྲོ་ཡ་དེ་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་དེ་འོག་དེ། རྣམ་པར་ཤེས་པ་ཞུགས་གྱུར་ན། མིང་དང་གཟུགས་ནི་ཆགས་པར་འགྱུར་བྱས། མིང་དང་གཟུགས་ནི་ཆགས་པར་འགྱུར། མིང་དང་གཟུགས་བྱས། མིང་དང་གཟུགས་ནི་ཆགས་གྱུར་ན། སྐྱེ་མཆེད་དྲུག་ནི་འབྱུང་བར་འགྱུར། ད་སྐྱེ་མཆེད་དྲུག་ཡ། མིང་གཟུགས་ཀྱི་ཕུང་པོ་ལྔ་བྱས། དེ་ནས་ག་རེ། སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་ད་སྐྱེ་མཆེད་དྲུག་དེ་ག་རེ་རེད། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེ་སྐྱེ་མཆེད། འོ་དེ་ཞུ་བ་དང་པོ་དེ་སུ་གོ་བ། ད་རི་མོ་འདི་འགྲིག་འགྲིག་བྱ་བ། དང་པོ་མ་རིག་པ་བྱས། གཉིས་པ་འདུ་བྱེད་ཀྱི་ལས་དེ་འགྲིག་པ་བྱས། དང་པོ་མ་རིག་པ་དེ་ཡིན་པ། ད་དེའི་གཞུག་གུ་དེ་ལ་གཉིས་པ་འདུ་བྱེད་ཀྱི་ལས། དེའི་གཞུག་གུ་གསུམ་པ་རྣམ་ཤེས། དེ་བར་དུ་འཕེན་བྱེད་ཀྱི་རྒྱུ་དེ་བྱས། འཕེན་བྱེད་ཀྱི་ཡན་ལག་འཕེན་བྱེད་ཀྱི་རྒྱུ། ད་དེ་ནས་བཞི་པ་མིང་གཟུགས་ཟེར་དེ་འཕངས་པའི་ཡན་ལག་འཕངས་པའི་འབྲས་བུ། བཞི་པ་མིང་གཟུགས། དེ་ནས་ལྔ་པ་སྐྱེ་མཆེད། ད་དེ་ལས་རེད་ད། ལྔ་པ་སྐྱེ་མཆེད། ད་ལྔ་པ་སྐྱེ་མཆེད་ཟེར་གྱི་འདུག་བ། ལྔ་པ་སྐྱེ་མཆེད་ཟེར་ཡ་དེ། དེ་ནང་ལ་སྐྱེ་མཆེད་དྲུག་པ་ཅི་རིགས་པའི་རྟེན་འབྲེལ་ལ་ནོར་ད། སྐྱེ་མཆེད་ཟེར། ལྔ་པ་སྐྱེ་མཆེད་ཟེར་གྱི་འདུག་བ། འོ་དེ་ནང་ལ་ག་རེ་ཡོད་རེད། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་དྲུག་ཡོད་རེད། རེད་སོང་བ། ད་འདི་ནང་ལ་དོ་སྣང་སྤྲད་ཨ། དོ་སྣང་སྤྲད་ཨ། ག་རེ་ག་རེ་ལབ་འདུག་མིག་མིག་གི་སྐྱེ་མཆེད་མིག་དབང་རེད་བ། སྣའི་སྐྱེ་མཆེད། སྣའི་སྐྱེ་མཆེད་བྱས་ནས་དེ་བྱས། མིག་གི་སྣའི་སྐྱེ་མཆེད། དེ་ནས་ལུས་ཀྱི་སྐྱེ་མཆེད་མ་རེད། ལྕེའི་སྐྱེ་མཆེད། ལྕེའི་སྐྱེ་མཆེད་བྱས། ད་འདི་གཞུག་ག་རེ་འདུག་ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་འདུག་བ། ཅིག་དོ་སྣང་བྱུང་སོང་ངས། ཝེ། དྲུག་བཏང་པ། དེ་འདྲས་ཀྱི་དྲུག་གི་ནང་ནས་ད་ཁྱེད་རང་ཚོ་དོ་སྣང་སྤྲད་ཨ། དེ་ཚོ་དྲུག་གི་ནང་ནས་སྤྱིར་བཏང་བྱས་པ་ཡིན་ན། རྣམ་ཤེས་མ་ཡི་མངལ་དུ་ཉིང་མཚམས་ཞུགས་ཚར་དུས། རྣམ་ཤེས་མ་ཡི་ནང་དུ་ཉིང་མཚམས་ཞུགས་ཚར་དུས་གཟུགས་པོ་གྲུབ་ཚར་རོ། དེ་དུས་ཙམ་པ་གཟུགས་ཀྱི་ཕུང་པོ་ཡོད་རེད་བ། ཁུ་ཁྲག་ཡོད་རེད་བ། རྣམ་ཤེས་ཀྱིས་ཟིན་པའི་ཁུ་ཁྲག་ཡོད་རེད་བ། དེ་ཙང་ལུས་ཀྱི་སྐྱེ་མཆེད་སྔ་མ་ནས་གྲུབ་ཚར་རེད། ལྔ་པ་སྐྱེ་མཆེད་ཞེས་པའི་ཁ་ཐུག་ལ་སྐྱེ་མཆེད་དྲུག་ཨ་ནི་གཞི་ནས་མ་ཡིན་པ་བྱས། བཞི་པ་མིང་གཟུགས་ཁ་ཐུག་ནས་ལུས་ཀྱི་སྐྱེ་མཆེད་གྲུབ་ཚར་རེད། དེ་དུས་བར་དོའི་རྣམ་ཤེས་དེ་གཟུགས་པོའི་ནང་ལ་ཁུ་ཁྲག་ནང་ལ་འཛུལ་བ་ཡིན་ཙང་རྣམ་ཤེས་ཡང་གྲུབ་ཚར་རེད། དེ་ཡིན་ཙང་སྐྱེ་མཆེད་དྲུག་གི་ནང་ནས་ལུས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་དེ་སྔ་མ་ནས་གྲུབ་ལབ་དགོས་རེད། ཧ་གོ་སོང་། རྒྱུ་མཚན་འདི་ལ་བརྟེན་ནས་རྗེ་རིན་པོ་ཆེ་གིས་རྩ་ཤེ་འགྲེལ་ཆེན་ནང་ལ་ག་རེ་གསུངས་འདུག་མིག་དང་སྣང་བ་དང་སྣ་དང་ལྕེ་དང་ལུས་དང་ཡིད་ཀྱི་སྐྱེ་མཆེད་དྲུག་མིང་དང་གཟུགས་ཀྱི་རྐྱེན་ལས་འབྱུང་བར་འགྱུར་རོ། ལུས་དང་ཡིད་ཀྱི་དབང་པོ་དེའི་སྔོན་ནས་ཡོད་ཀྱང་གསུངས་འདུག་བྱས་ཙང་ཀ་ལུས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་དེ་སྔོན་ནས་ཡོད་རེད། ལྔ་པ་སྐྱེ་མཆེད་ག་ས། ལྔ་པ་སྐྱེ་མཆེད་ཀྱི་སྐབས་ལ་གསར་པ་བྱུང་བ་མ་རེད། བཞི་པ་མིང་གཟུགས་སྐབས་ནས་ཨ་ནི་སྐྱེ་མཆེད་དྲུག་གི་ནང་ནས་ལུས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་དེ་སྔོན་ནས་བྱུང་ཚར་རེད། རེད་བ། ད་འོ་ན་ག་རེ་བྱས་ནས་སྐྱེ་མཆེད་དྲུག་ལབ་རེད་ལབ་ན་ཚོགས་པ་དེ་ད། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། རྣ་བའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད་བྱས་ནས་ཚོགས་པ་དྲུག་ཚོགས་པའི་ཚོགས་པ་དེ་ཨ་ནི་གཞི་ནས་བཞི་པ་མིང་གཟུགས་ཀྱི་རྗེས་སུ་གྲུབ་པ་རེད། རེ་རེ་ནས་སྐད་ཆ་བཤད་ཡ་ཡིན་ན། ལུས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་སྔར་གྲུབ་ཚར་རེད། བྱས་ཙང་ད་རྗེ་རིན་པོ་ཆེས་ཟིན་མཚམས་ནང་དེ། ལུས་དང་ཡིད་ཀྱི་དབང་པོ་དེའི་སྔོན་ནས་ཡོད་ཀྱང་དྲུག་ཚོགས་པ་འདི་ནས་འབྱུང་བའི་དབང་དུ་མཛད་དོ། བྱས་ཙང་དྲུག་ཚོགས་པ་དེ། ཚོགས་པ་དེ་རེད་སོང་ཨ། ཡ་ད་ལྔ་པ་སྐྱེ་མཆེད་ལབ་ཡ་དེ་ལྔ་པ་སྐྱེ་མཆེད་ལ་དྲུག་བཤད་པ་དེ་ཚོགས་པ་དེ་རེད། ད་ཚོགས་པ་དེ་བཞི་པ་མིང་གཟུགས་ཀྱི་འབྲས་བུ་ཡིན་ལབ་པ་རེད། ཞེས་རྟགས་གསལ་བཏང་གི་རེད་བ། ལྔ་པ་སྐྱེ་མཆེད་དེ་ཆོས་ཅན། བཞི་པ་མིང་གཟུགས་ཀྱི་འབྲས་བུ་ཡིན་པར་ཐལ། འདོད། འོ་ན་ལྔ་པ་སྐྱེ་མཆེད་ནང་གི་ལུས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་ཆོས་ཅན། བཞི་པ་མིང་གཟུགས་ཀྱི་འབྲས་བུ་ཡིན་པར་ཐལ། མ་ཡིན་པར་ཐལ། བཞི་པ་མིང་གཟུགས་ཀྱི་སྐབས་སུ་ཡོད་པའི་ཕྱིར་བཏང་གི་རེད་བ། ད་འདི་རྟགས་གསལ་འདི་བཏང་ཡོང་དུས་ད་རྟགས་གསལ་འདི་ལ་ལན་ག་རེ་རྒྱག་དགོས་རེད། འོ། རེ་རེ་ནས་བརྩིས་ན་ལུས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་སྔར་ནས་གྲུབ། ཡིན་ན་ཡང་ཚོགས་པ་འདི་དེ་དུས་བྱུང་བ་རེད། དེ་ཡིན་ཙང་བཞི་པ་མིང་གཟུགས་ཀྱི་འབྲས་བུར་གྱུར་པའི་ཨ་ནི་སྐྱེ་མཆེད་དྲུག་ཡོད་ལབ་དགོས་རེད། འགྲིག་སོང་ཨ། འོ་ད་འདུག་སེ་བྱས་ནས་འདི་བར་དུ་ཅིག་ཞིབ་ཕྲ་བཟོས་ཡོད་ད། ཞིབ་ཕྲ། འོ་ད་དེ་རེད། དེ་འགྲིག་སོང་ཡ། ཨོ། རྩ་ཤེ་ཊིཀ་ཆེན་ཁྱེད་ཚོ་ཝཱ་ར་ཎ་སི་གི་ད་ལྟ་དཔེ་ཆ་དེ་ཡོད་ན། རྩ་འགྲེལ་བྱས་པ་དེ་ཡོད་ན་355ལ་ཡོད་རེད་ད། ཐོ་བརྒྱབ་ཤག་དཔེ་ཆ་ཟེར་དེ་ཞིབ་ཚགས་པོ་དང་ཨང་ཀི་དེ་ཚོ་བྲིས་བཞག་འོ། དཔེ་ཆ་རེད་དུས། ད་ག་རེ་རེད། དྲུག་པ་རེག་པ་འགོ་ཚུགས། དྲུག་པ་རེག་པ། དྲུག་པ་རེག་པ། ད་དེ་ཟེར་ཡ། དཔེ་ཆ་ནང་ལ། སྐྱེ་མཆེད་དྲུག་ལ་བརྟེན་ནས་ནི། རེག་པ་ཡང་དག་འབྱུང་བར་འགྱུར་ཟེར། ད་དྲུག་པ་རེག་པའི་དཔེ་དེ་འདི་བྱས། ཕོ་མོ་འོ་སྦྱར་བ་དེའི་ཚེ། འདི་ནང་ལ་ཡོད་བ། ཕོ་མོ་འོ་སྦྱར་བ་དེའི་ཚེ། རེག་པ་སྐྱེས། ཡིན་ན་ཡང་། ཚོར་བ་དེ་རིམ་པས་སྐྱེ་དགོས་པ་རེད། དེ་འདྲ་ཡིན་ཙང་རེག་པ་ལ་བརྟེན་ནས་ཚོར་བ་འབྱུང་དགོས་པ་རེད་ཟེར། ད་རེག་པ་དེ་ཨ་ནི་སྟོན་གྱི་ཡོད་ལ། འབྱུང་བར་འགྱུར་བྱས། འདི་འགྲིག་སོང་། ད་དེ་ནས་འདི་ཞུ་གི་དེ་ཨ་ལེ་དེ་གོ། ད་རེག་པ་ཟེར་དེ། སྐྱེ་མཆེད་དྲུག་ལ་བརྟེན་ནས་ནི། རེག་པ་ཡང་དག་འབྱུང་བར་འགྱུར་ཟེར་འགྲིག་སོང་། ད་འོ་ན་རེག་པའི་གི་ངོ་བོ་དང་རེག་པའི་གི་ཨ་ནི་རེག་པ་ཇི་ལྟར་སྐྱེ་གི་རེད་ཟེར་སྐོར་ལ་དམིགས་བསལ་གྱི་ཨ་ནི་ཚིགས་བཅད་བརྩམས་འདུག་བ། རེག་པ་ཇི་ལྟར་སྐྱེ་བ་དང་ངོ་བོ་གང་ཡིན་སྙམ་ན། ད་འདི་ལ་འདི་རེད་དེ། རྩ་བ་ལ་མིང་དང་གཟུགས་དང་དྲན་བྱེད་ལ་བརྟེན་ནས་སྐྱེ་བ་ཁོ་ན་སྟེ། དེ་ལྟར་མིང་དང་གཟུགས་བརྟེན་ནས་རྣམ་པར་ཤེས་པ་སྐྱེ་བར་འགྱུར། མིང་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། འདུག་བ། ད་འགྲེལ་པ་ནང་ལ་ཁ་སང་ཞུས་ཡིན་པ། རྩ་ཤེ་ཊིཀ་ཆེན་ནང་ལ་མིང་དང་གཟུགས་དང་དྲན་བྱེད་ལ་ཟེར་དེ་འགྲེལ་པ་རྒྱབ་ཡོང་དུས་མིག་དང་གཟུགས་དང་དྲན་བྱེད་ལ་འདུག་དེ་འདྲ་ཡིན་ཙང་རྩ་བ་འདི་ག་འདྲ་ཡིན་ན་ཟེར་ད་ལྟ་དོགས་པ་ཡོད། ད་འདི་མིང་རང་ཡིན་ན་མིག་དང་ཡིན་ན་ཟེར། འོ་དེ་རེད། ད་འདི་ཁ་ཐུག་དེ་ལ་ཁ་སང་ཞུས་ཡིན་པ། མིག་དང་ཞེས་པ། ད་མ་གི་མིང་ང་མིང་གི་ཚབ་དེ་མིག་བཟོས་ཤོག་ད། མིག་ཞེས་པ་དེ་གི་ཨ་ནི་རྐྱེན་གསུམ་གྱི་ནང་ནས་བདག་རྐྱེན་མིག་དབང་བྱས། གཟུགས་ཞེས་པ་དེ་གི་རྐྱེན་གསུམ་གྱི་ནང་ནས་དམིགས་རྐྱེན་གཟུགས་བྱས། མིག་དང་གཟུགས་དང་། དྲན་བྱེད་ཟེར་ཡ་དེ་རྐྱེན་གསུམ་གྱི་ནང་ནས་དེ་མ་ཐག་རྐྱེན་ཡིད་ལ་བྱེད་པ་དེ་ཡིན་པ། དྲན་བྱེད་སྐབས་འདིར་དར་དང་དྲ་ན་དྲན་བའི་དང་བྱ་རུང་བྱེད་དང་བྱེད་ཟེར་དྲན་བྱེད་ཟེར་ཡ་དེ་ཡིད་ལ་བྱེད་པ་ལ་གོ་དགོས་རེད། དེ་མ་ཐག་རྐྱེན་ཡིད་བྱེད་དེ། འོ་ཡ། མིག་དང་གཟུགས་དང་དྲན་བྱེད་ལ་བརྟེན་ནས། སྐྱེ་བ་ཁོ་ན་སྟེ་ཟེར་ཏེ་ག་རེ་སྐྱེ་གི་རེད། མིག་གི་རྣམ་པར་ཤེས་པ་སྐྱེ་གི་རེད་ཟེར། མིག་གི་རྣམ་པར་ཤེས་པ་སྐྱེ་བ་ཁོ་ན་སྟེ། དེ་ལྟར་མིང་ཟེར་ཏེ་ཡང་མིག་བཟོས། དེ་ལྟར་མིག་དང་གཟུགས་བརྟེན་ནས་ཟེར་དུས། ཨ་ལེ་མར་མར་མར། དེ་ལྟར་མིང་དང་ཟེར་དུས་འགྲིག་འདུག་དེ་མ་ཐག་རྐྱེན་མིང་གི་ཕུང་པོ། རྐྱེན་གསུམ་པ། མིང་ཞེས་པ་འདི་གི་ རྐྱེན་གསུམ་པ་ཨ་ནི་དྲན་བྱེད་དེ་བསྟན། གཟུགས་ཞེས་པ་དེ་གིས་རྐྱེན་དང་པོ་དང་གཉིས་པ་གཉིས་དེ་བསྟན་རེད་བ། རྐྱེན་དང་པོ་ག་རེ་རེད། མིག་མིག་རེད་བ། དམིགས་རྐྱེན་རེད་བ། དམིགས་རྐྱེན་དེ་ནང་གཟུགས་རེད་བ། རྐྱེན་གཉིས་པ་དེ་ཨ་ནི་མ་རེད། རྐྱེན་དང་པོ་དེ་བདག་རྐྱེན་རེད་བ། བདག་རྐྱེན་དེ་ནང་གཟུགས་རེད་བ། རྐྱེན་གཉིས་པ་དེ་དམིགས་རྐྱེན་རེད་བ། དེ་ཕྱི་གཟུགས་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ། དེ་ལྟར་མིང་དང་ཞེས་པའི་མིང་ཞེས་པ་དེ་གིས་ག་རེ་བསྟན། དེ་མ་ཐག་རྐྱེན། དྲན་བྱེད་དེ་བསྟན། གཟུགས་ཞེས་པ་དེ་གི་ནང་ལ་གཉིས་བཞག་རྐྱེན་དང་པོ་དང་གཉིས་པ་གཉིས་བཞག་ཕྱི་གཟུགས་ནང་གཟུགས་ཡིན་གྱི་གཉིས་བཞག་དེ་འདྲའི་གི་དེ་ལྟར་མིང་དང་གཟུགས་བརྟེན་ནས་རྣམ་པར་ཤེས་པ་སྐྱེ་བར་འགྱུར། མིང་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། ད་དེ་རྟགས་བརྒྱབ། དྲུག་པ་རེག་པ་ཟེར་གྱི་མཚན་གཞི་ཞོག་ལབ་ན། བདག་རྐྱེན་མིག་དང་དམིགས་རྐྱེན་གཟུགས་དང་དེ་གཉིས་ལ་བརྟེན་ནས་སྐྱེས་པའི་རྣམ་པར་ཤེས་པ་གསུམ་པོ་དེ་ཡིན་ལབ། དེ་རྣམ་པར་ཤེས་པ་དེ་དྲན་བྱེད་ལ་བཞག་རྒྱུ་མི་འདུག་དྲན་བྱེད་ལ་བཞག་ན་དཔེ་ཆ་གཞན་མང་པོ་ཡང་འགལ་འགྲོ་གི་འདུག་བ། དེ་ཡིན་པ་ཡིན་དུས། ཁ་སང་ངེད་ཀྱིས་དོགས་པ་བསླངས་རེད། རྩ་ཤེ་ཊིཀ་ཆེན་གྱིས། ད་ཡིན་ན་ཡང་མཐའ་དཔྱད་པའི་ཚུལ་དུ་བཤད་ན། ག་རེ་ལས་སོང་། མིག་དང་གཟུགས་དང་དེ་ལ་བརྟེན་ནས་སྐྱེས་པའི་མིག་ཤེས་བྱས་ནས་གསུམ་པོ་དེ། མིག་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་བྱས། དེ་འདྲའི་གི་འདུས་པ་དེ་ལ་ཨ་ནི་གཞི་ནས་རེག་པ་ཟེར་གི་རེད་ལ་རེད། གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ་བྱས། དེ་ནི་རེག་པའོ། དེ་འགྲིག་སོང་། ད་དེ་ནི་དེའི་འགྲིག་པ་བྱས། ད་དེ་ནང་བཞིན་བྱས་ནས་གཞན་ལ་འཇགས་དགོས་རེད་ཡ། ཡ། མིག་དང་གཟུགས་དང་རྣམ་པར་ཤེས་པ་གསུམ་ལ་བརྟེན་ནས་ག་རེ་སྐྱེ། རེག་པ་སྐྱེ་ལབ་དུས་འདི་རེག་པ་དེ་ག་རེ། མིག་གི་འདུས་ཏེ་རེག་པ་ཟེར་དེ་རེད། མིག་གི་འདུས་ཏེ་རེག་པ་ཟེར། ད་རྣ་བའི་འདུས་ཏེ་རེག་པ་དེ་ག་འདྲས་སྐྱེ་དགོས་རེད། རྣ་བའི་འདུས་ཏེ་རེག་པ་དེ་མིག་དང་ལབ་རྒྱུ་ཡོད་མ་རེད་བ། རྣ་བ་དང་ཨ་ནི་ག་ལབ་དགོས་རེད། རྣ་བ་དང་སྒྲ་དང་། རྣ་བ་དང་སྒྲ་དང་རྣམ་པར་རྣ་ཤེས། རྣ་ཤེས་གསུམ་འདུས་པ་དེ་ག་རེ་རེད། རྣ་བའི་འདུས་ཏེ་རེག་པ། ད་སྣ་ཁུག་ལ་དེ་ཡ། སྣ་དང་། ཨ་ནི། སྣ་དང་ལྕེ། སྣ་དང་དྲི། སྣ་དང་དྲི་དང་རྣ་ཤེས་གསུམ་འདུས་པ་དེ་ག་རེ་རེད། ཨ་ནི། སྣའི་འདུས་ཏེ་རེག་པ། ད་ལྕེའི་འདུས་ཏེ་རེག་པ་ཤོག་ལྕེའི་འདུས་ཏེ་རེག་པ། ལྕེ་དང་། ལྕེ་དང་རོ་དང་། ལྕེའི་རྣམ་པར་ཤེས་པ་གསུམ་འདུས་པ་དེ་ག་རེ་རེད། ལྕེའི་འདུས་ཏེ་རེག་པ། ད་ལུས་ལ་སྦྱར་དང་ལུས། གཟུགས་པོ་ལུས་ལ་སྦྱར་དང་ལུས་དང་། རེག་བྱ། ལུས་དང་རེག་བྱ་དང་། ལུས་ཀྱི་རྣམ་པར་ཤེས་པ་གསུམ་འདུས་པ་དེ་ག་རེ་རེད། ལུས་ཀྱི་འདུས་ཏེ་རེག་པ། ལུས་ཀྱི་འདུས་ཏེ་རེག་པ། ད་ཡིད་ལ་སྦྱར་དང་། ཡིད་དང་ཆོས་ཀྱི་སྐྱེ་མཆེད་ལའོ། ཡིད་དང་ཆོས་ཀྱི་སྐྱེ་མཆེད་དང་། ཡིད་ཀྱི་རྣམ་པར་ཤེས་པ་གསུམ་འདུས་པ་དེ་ག་རེ་རེད། ཡིད་ཀྱི་འདུས་ཏེ་རེག་པ། ཨོ་ཡ། འདི་ཁ་ཐུག་དེ་ལ་ཁྱེད་ཚོ་བྲིས་ཡ་དེ་དཔེ་ཆ་ནང་ལ་འདི་མ་གཏོགས་མི་འདུག་བ། མིག་དང་གཟུགས་དང་རྣམ་པར་ཤེས་གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། འདི་མ་གཏོགས་མི་འདུག་བ། རེག་པ་ག་ཚོད་ཡོད་རེད། དྲུག་ཡོད་རེད། དྲུག་རེག་པ་དྲུག་ཡ། རེག་པ་དྲུག་ཤོག་མིག་གི་འདུས་ཏེ་རེག་པ་ནས། ཡིད་ཀྱི་འདུས་ཏེ་རེག་པའི་བར་དྲུག་འོ་དེ་བྲིས་ཡ། རེག་པ་དྲུག་བྲིས་ཡ། རེག་པ་དྲུག་འོ་ཡ། གསུམ་པོ་འདུས་པ་གང་ཡིན་པ་དེ་ནི་རེག་པའོ། འདི་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ་རེག་དེ་ལས་ཟེར་དུས་རེག་པ་དྲུག་ཡོད་བ། རེག་པ་དྲུག་ཡོད་བ། རེག་པ་དྲུག་པོ་དེ་ལས་ཨ་ནི་ག་རེ་བྱུང་། ཚོར་བ་ཀུན་ཏུ་འབྱུང་བར་འགྱུར་ཟེར། ཨ་ནི་ཚོར་བ་ཡོང་གི་རེད། ད་ཚོར་བ་དེ་ལ་ཨ་ནི་རེག་པ་ལ་ག་ས་རེག་པའི་དབང་གིས་བྱུང་བའི་ཚོར་བ་སྐད་ཆ་བཤད་ན་ཚོར་བ་ག་ཚོད་ཡོད་རེད། དྲུག་རེག་པ་ག་ཚོད། དྲུག་རེག་པ་དྲུག་ཡོད་ཙང་རེག་པའི་རྐྱེན་གྱིས་བྱུང་བའི་ཚོར་བ་དྲུག་ད་འདི་ཚོར་བ་དྲུག་ལ་མིང་ག་རེ་བཏགས་ག་མིག་གི་འདུས་ཏེ། ཨ་ལས་རེག་པ་དང་པོ་ཞོག་མིག་གི་འདུས་ཏེ་རེག་པ། དེ་ལ་བརྟེན་ནས་བྱུང་བའི་ཚོར་བ་དེ་ལ་མིག་གི་འདུས་ཏེ་རེག་པ་ལ་ག་ས་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་འདུག་སེ་ལབ་དགོས་རེད་ཡ། ཡ། མིང་ག་རེ་བཏགས། མིག་གི་འདུས་ཏེ་རེག་ཡ། ཚོར་བ་དྲུག་ཡིན་ད། ཚོར་བ་དྲུག་བྱ། མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ད་སྣའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། སྣའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ལྕེའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ཨ་ནི་ཡིད་ཀྱི་འདུས་ཏེ་རེག་མ་རེད། ལུས་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ཡིད་ཀྱི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ། ཚོར་བ་དྲུག་ཡོད་རེད། རེད་སོང་ཨ། ད་ཚོར་བ་རིགས་ཀྱི་སྒོ་ནས་སྐད་ཆ་བཤད་ཡིན་ན། རྐྱེན་གྱི་སྐད་ཆ་མ་བཤད་པ་བྱས། རིགས་ཀྱི་སྐད་ཆ་བཤད་ན་ཚོར་བ་ག་ཚོད་ཡོད་རེད། གསུམ། ཚོར་བ་བདེ་བ། ཚོར་བ་སྡུག་བསྔལ། ཚོར་བ་བཏང་སྙོམས་གསུམ། འགྲིག་སོང་བ། འོ་དེ་རེད། འོ་ད་དེ་རྟགས་རྒྱབ་ཤོག་ཡ། རེག་དེ་ལས་ཚོར་བ་ཀུན་ཏུ་འབྱུང་བར་འགྱུར་ཞེས་པའི་ཚོར་བ་དེ་ལ་རྐྱེན་གྱི་སྒོ་ནས་བཤད་ན་ཚོར་བ་ག་ཚོད། དྲུག། རིགས་ཀྱི་སྒོ་ནས་བཤད་ན་ཚོར་བ་ག་ཚོད། གསུམ་བྱས། ད་འདི་མཉམ་དུ་མཆན་ཅིག་བཏགས། རྩོད་པ་རྩོད་མཁན་ཡིན་ན། ཨོ། བདུན་པ་ཚོར་བ་དང་ཚོར་བ་ལ་མུ་གསུམ་རེད། རེད་སོང་ང་། ད་གཅིག་པ་གཅིག་རྐྱང་སྒང་དེ། བཞི་པ་མིང་གཟུགས་དང་མིང་གཟུགས་ལ་མུ་གསུམ། ལྔ་པ་སྐྱེ་མཆེད་དང་སྐྱེ་མཆེད་ལ་མུ་གསུམ། དྲུག་པ་རེག་པ་དང་རེག་པ་ལ་མུ་གསུམ། བདུན་པ་ཚོར་བ་དང་ཚོར་བ་ལ་མུ་གསུམ། འགྲིག་སོང་ང་། བདུན་པ་ཚོར་བ་དང་ག་རེ། ཚོར་བ་ལ་མུ་གསུམ་ལབ་དགོས་རེད་ད། ཡ། འོ་ད་འདི་འགྲིག་སོང་ཡ། ཚོར་བ་བྱས། འོ་ད་ཚོར་བ་འདི་འགྲིག་ཤག་ཡ། དེའི་བར་དུ་འགྲིག་སོང་། ཡ། འོ་ཡ། ད་དེ་ཤོག་ཨ། དེ་ཤོག་ཨ། ད་དེ་ཁྱེད་རང་ཚོ་ཡག་པོ་ཉན་ཨ། ད་དེ་ཤོག་ཨ། ད་གིན་ང་ཚོ་ག་རེ་ཕྱིན་སོང་། ད་ལྟ་ང་ཚོ་འཕེན་བྱེད་རྒྱུ་འབྲས་གཅིག་པོ་འགྲོ་ད། འཕེན་བྱེད་ཀྱི་རྒྱུ་ག་ཚོད་སོང་། ལབ་ད་ཡང་བསྐྱར་ལབ་ད། མ་རིག་པ། དེ་ཡ་ཡ་ཡ། ད་དེ། མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། འཕེན་བྱེད་རྒྱུ་གསུམ། འཕངས་པའི་འབྲས་བུ་བཞི་ཞོག། འཕངས་པའི། འའོ་ཕ་ང་ས་འཕངས། འཕངས་པའི་འབྲས་བུ་བཞི་ཞོག། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། དེ་ག་རེ། འཕངས་པའི་འབྲས་བུ། འགྲིག་སོང་བ། འཕངས་པའི་འབྲས་བུ། ད་འདི་ཁ་ཐུག་དེ་ལ་འཕེན་བྱེད་རྒྱུ་ཡིས་འཕངས་པའི་འབྲས་བུ། འཕངས་ཚུལ་ག་འདྲ་རེད་ཟེར་དྲི་བ་ཡོད་རེད་ད། འཕེན་བྱེད་རྒྱུ་ཡིས་འཕངས་པའི་འབྲས་བུ་འཕངས་ཚུལ་ག་འདྲ་རེད། ད་དེ་ལ་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ནང་ལ། དེ་ལྟར་ན་གང་འཕངས་པ་ནི་མིང་གཟུགས་དང་སྐྱེ་མཆེད་དྲུག་དང་རེག་པ་དང་ཚོར་བ་སྟེ་བཞིར་ཀུན་ལས་བཏུས་ལས་གསུངས་ཏེ་འབྲས་དུས་ཀྱི་རྣམ་ཤེས་ཀྱང་ངོ་ཞེས་དེ་གསུངས། གང་གིས་འཕངས་ན། སུས་འཕངས་རེད་ལ་ད། གང་གིས་འཕངས་ན་མ་རིག་པ་ལ་བརྟེན་ནས་འདུ་བྱེད་ཀྱིས་སོ་ལ་རེད། མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཀྱིས་འཕངས་ཀྱི་ཡོད་རེད་ལ་རེད། འཕངས་སྟངས་དེ་ག་འདྲས་འཕངས་ཀྱི་རེད་ལབ་ན། ཇི་ལྟར་འཕངས་ན་རྒྱུ་དུས་ཀྱི་རྣམ་ཤེས་ལ་ལས་ཀྱི་བག་ཆགས་བསྒོས་པའི་ཚུལ་གྱིས་སོ། འོ་ད་འདི་གཅིག་ཁྱེད་ཚོས་ཤེས་པ་བྱེད་ཡ། རྒྱུ་དུས་ཀྱི་རྣམ་ཤེས་ལ་ཟེར་བ། གསུམ་པ་རྣམ་ཤེས་དེ་རྒྱུ་དུས་ཀྱི་རྣམ་ཤེས་རེད་བ། གསུམ་པ་རྣམ་ཤེས་དེ་རྒྱུ་དུས་ཀྱི་རྣམ་ཤེས་ཡིན་ཙང་གསུམ་པ་རྣམ་ཤེས་ཀྱི་སྟེང་དུ་ལ་ད་ཡ། ཨམ་ཅོག་ཉན་ད་ཡ། གསུམ་པ་རྣམ་ཤེས་ཀྱི་ད་འཕངས་ཚུལ་ཤེས་ཀྱི་ཡོད་ད། ཡག་པོ་ཉན་ཨ། འཕངས་ཚུལ་ག་འདྲ་རེད་ལབ་ན་དེ། གསུམ་པ་རྣམ་ཤེས་ཀྱི་སྟེང་དུ། གསུམ་པ་དེ་རེད་བ། གསུམ་པ་རྣམ་ཤེས་ཀྱི་སྟེང་དུ། ཐོག་མ་མ་རིག་པས་གཉིས་པ་འདུ་བྱེད་ཀྱི་ལས་དེ་བག་ཆགས་བསྒོ་བའི་ཚུལ་གྱིས་ལབ། བག་ཆགས་བསྒོ་བའི་ཚུལ་གྱིས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་འཕངས། ཡ། ཡང་བསྐྱར་ཅིག་ལབ་ད་ཡ། འཕངས་ཚུལ་ག་འདྲ་རེད། ཅིག་ལབ་ད་ཡ། འཕངས་ཚུལ་ག་འདྲ་རེད། ཡ་ཁོ་ཚོ་ཧོན་རུ་འཐོར་བསྡད་ཤག་ད་ཨ་ལེ་དེ་ད་ཡ། འཕངས་ཚུལ་ག་འདྲ་རེད་ས། འཕངས་ཚུལ་དེ། ཐོག་མ་མ་རིག་པས། མ་རེད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ལ་ད། རྒྱུ་དུས་ཀྱི་གསུམ་པ་རྣམ་ཤེས་འགྲིག་ད། རྒྱུ་དུས་ཀྱི་གསུམ་པ་རྣམ་ཤེས་ཀྱི་སྟེང་དུ། སྟེང་དུ། ཐོག་མ་མ་རིག་པས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་བའི་ཚུལ་གྱིས། ཨ་ནི་ལ་ད་ཡ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ་དེ་འཕངས། ད་གྲུབ་པ་རེད། འཕངས་ཞེས་པ་དེ་གྲུབ་པ། ད་འཕངས་ཚུལ་ཤེས་སོང་བས། ཨོ་འདི་ཅི་ལབ་ཤེས་པ་དེ་འདུག་བ། དེ་ཇི་ལྟར་འཕངས་ན་རྒྱུ་དུས་ཀྱི་རྣམ་ཤེས་ལ་ལས་ཀྱི་བག་ཆགས་བསྒོས་པའི་ཚུལ་གྱིས་སོ། དེ་རེད་ད། རེད་སོང་བ། ཚུལ་གྱིས་སོ། ཨོ་ཡ། དོན་དག་མདོར་བསྡུས་ན། འབྲས་བུ་དེ་དང་དེ་སྐྱེ་རུང་དུ་བྱས་པ་དེ་ལ་བསམ་བློ་བཏང་དགོས་རེད། རེད་སོང་བ། ད་ཅིག་འགྲིག་སོང་བ། འགྲིག་སོང་བ། ཨོ་ད་དེ་རེད་ད། ཡ་ད་ཁྱེད་རང་ཚོ་ག་རེ་ཤེས་ཚར་རེད། འཕེན་བྱེད་ཀྱི་རྒྱུ། འཕངས་པའི་འབྲས་བུ། ཇི་ལྟར་འཕངས་པའི་ཚུལ་འདི་གསུམ་དེ་ཤེས་ཚར་ད། དོན་འགྲེལ་གྱི་སྐབས་སུ། རེད་སོང་བ། ཨོ་ཡ། ཨོ་ཡ། བསླབ་ན་ཤེས་པས་མ་ཁྱབ་ཨེ། ད་ཡོ། ད་འདི་ལས་གོ་བདེ་བ་བསླབ་ཡ་ཨ་ཡོད་ན། མཛུ་གུ་ཁོ་ར་ཕར་བཙུགས་རྗེས་བསླབ་དགོས་རེད་ད། ཡ་ད་ཨ་ལི་ངས་ལ་འདི་ལབ་ན་འགྲིག་འདུག་ཡ། འཕེན་བྱེད་ཀྱི་རྒྱུ་ཞོག་ཡ་ལབ་ད། འཕེན་བྱེད་ཀྱི་རྒྱུ་གསུམ་ཞོག་མ་རིག་ཐོག་མ་མ་རིག་པ་ལ། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། འདི་འགྲིག་སོང་། འཕངས་པའི་འབྲས་བུ་བཞི་ཞོག་བདུན་པ་ཚོར་བ། མ་རེད། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། འདི་བྱས། འཕངས་ཚུལ་ཞོག་ད་ལ་ད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ལ་ད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཐོག་མ་མ་རིག་པས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་བ། བསྒོ་བ་ཟེར་དུས་བཞག་པ། བག་ཆགས་བསྒོ་བའི་ཚུལ་གྱིས་འཕངས། རེད་སོང་བ། རེད་སོང་བ། ཚུལ་གྱིས་ག་རེ་འཕངས། ཨོ་ཡ། ད་ལྟ་ཡིན་འགྲོ། ཡ་ད་འདི་འགྲིག་སོང་ཡ། ཨོ་ཡ། ད་འདི་འགྲིག་སོང་ཡ། ད་ག་རེ་འགོ་བཙུགས་ཀྱི་ཡོད་ཟེར་ན་རྩ་བ་ག་པར་སླེབས་སོང་། ཚོར་བའི་རྐྱེན་གྱིས་སྲེད་པ་སྟེ་སླེབས་སོང་ཨ། འོ་འདི་གི་སྒང་ལ་ཚོན་ཁྲ་རྟགས་ཅིག་བརྒྱབ་ནས་འདི་ལ་ས་བཅད་ག་རེ་ཡོད་རེད། སྒྲུབ་བྱེད་ཀྱི་རྒྱུ་འབྲས། སྒྲུབ་བྱེད། ཨའུ་ག་ར་བཏགས་གྲ་ཞབས་ཀྱུ་སྒྲུབ་པ་སྒྲུབ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་རྒྱུ་འབྲས། སྒྲུབ་བྱེད་ཀྱི་རྒྱུ་འབྲས་བྲིས་ཨ། ད་སྒྲུབ་བྱེད་ཀྱི་རྒྱུ་འབྲས་འགོ་བཙུགས་རེད་ད་དེ་ནས་མ། ད་སྒྲུབ་བྱེད་ཀྱི་རྒྱུ་འབྲས་ལ་ཡང་གསུམ་བསམ་བཏང་དགོས་རེད་ཡ། སྒྲུབ་བྱེད་ཀྱི་རྒྱུ་འབྲས་ལ་གསུམ་ག་རེ། སྒྲུབ་བྱེད་ཀྱི་རྒྱུ། བསྒྲུབ་བྱ་ཡི་འབྲས་བུ། ཇི་ལྟར་སྒྲུབ་པའི་ཚུལ། རེད་སོང་བས། ཇི་ལྟར་སྒྲུབ་པའི་ཚུལ་ཡ་གཅིག་ལ་ད་ཡ། སྒྲུབ་བྱེད་ཀྱི་རྒྱུ། བསྒྲུབ་བྱ་ཡི་འབྲས་བུ། ཇི་ལྟར་སྒྲུབ་པའི་ཚུལ། རེད་སོང་བ། ད་སྒྲུབ་བྱེད་ཀྱི་རྒྱུ་ལ་སྒྲུབ་བྱེད་ཀྱི་ཡན་ལག་ལབ་དགོས་རེད་ཡ། ལབ་ད་ཡ། སྒྲུབ་བྱེད་ཀྱི་རྒྱུ་དང་སྒྲུབ་བྱེད་ཀྱི་ཡན་ལག་དོན་གཅིག་གྲུབ་པའི་འབྲས་བུ་དང་གྲུབ་པའི་ཡན་ལག་དོན་གཅིག་གྲུབ་པའི་ལ་ད། གྲུབ་པའི་འབྲས་བུ་དང་གྲུབ་པའི་ཡན་ལག་དོན་གཅིག་རེད་སོང་ཨ། འོ་ད་དེ་ནི་སྒྲུབ་ཚུལ་གསུམ་ཞེས་ཡང་བསྐྱར་ཅིག་ལབ་ད་ཡ། སྒྲུབ་བྱེད་ཀྱི་རྒྱུ། སྒྲུབ་བྱེད་ཀྱི་རྒྱུ། གྲུབ་པའི་འབྲས་བུ། གྲུབ་པའི་འབྲས་བུ་ལ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། གྲུབ་པའི་འབྲས་བུ། ཇི་ལྟར་སྒྲུབ་པའི་ཚུལ། ཇི་ལྟར་སྒྲུབ་པའི་ཚུལ། རེད་སོང་བ། གསུམ། འོ་ཡ། ད་དང་པོ་ཉིད་ལ་སྒྲུབ་བྱེད་ཀྱི་རྒྱུ་ངོ་སྤྲོད་བྱེད་ཀྱི་ཡོད་ད། དཔེ་ཆ་ལྟ། སྒྲུབ་བྱེད་ཀྱི་རྒྱུ། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པར་གྱུར་ན་ཉེ་བར་ལེན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཟེར་ནས། རྣམ་པ་བཞི་པོ་ཉེར་ལེན་འགྱུར་ཟེར། ད་འདི་བཟོས་དུས། སྒྲུབ་བྱེད་ཀྱི་རྒྱུ་དེ་ལ་གཉིས་མ་གཏོགས་ཡོད་མ་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ། ཡ། གཞུག་མ་འདི་ལ་ཨ། སྒྲུབ་བྱེད་ཀྱི་རྒྱུ་གཞུག་མ་རེད། སྒྲུབ་བྱེད་རྒྱུ་འདི་ཡིན་པས་ཁྱབ་མཐའ་ལབ་དགོས་མ་རེད། ཨ་ལས་ཁྱབ་མཐའ་མ་སོང་། དཔེ་ཆ་གཞི་བཟང་ཅིག་བཤད་པའི་རིམ་པའི་དབང་དུ་བཏང་ན། སྒྲུབ་བྱེད་ཀྱི་རྒྱུ་འབྲས་ཀྱི་སྐབས་ཀྱི་སྒྲུབ་བྱེད་ཀྱི་རྒྱུ་དེ་ག་རེ་བཤད། བརྒྱད་པ་སྲེད་པ། དགུ་པ་ལེན་པ། ད་རྟགས་སྐྱོན་ཨ། ཚོར་བའི་རྐྱེན་གྱིས་སྲེད་པ་སྟེ་ཞེས་པའི་སྲེད་པ་དེ་སྒྲུབ་བྱེད་ཀྱི་རྒྱུ་རེད། རེད་སོང་ཨ། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། ད་གོང་དུ་བཤད་པའི་ཚོར་བ་དྲུག་ཡང་ན་ཚོར་བ་གསུམ་ལ་བརྟེན་ནས། དེའི་རྐྱེན་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར། སྲེད་པ་སྐྱེ་གི་རེད་ལབ་རེད། སྲེད་པ། ད་དེ་འདྲའི་སྲེད་པ་དེ། སྤྱིར་བཏང་སྲེད་པ་དེ་ལ་མང་པོ་ཡོད་རེད། གཅིག་གི། འཁོར་བའི་གི་དམིགས་པ། གང་ལྟར་གཅིག་གི་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་གྱིས་བསྡུས་པའི་དམིགས་པ་ལ་ཆགས་པའི་སྲེད་པ་མང་པོ་ཡོད་རེད། ཡིན་ནའི་སྲེད་པའི་ནང་ནས་གཙོ་བོ་དེ་ག་རེ་ལབ་ན། གོང་དུ་བཤད་པའི་ཚོར་བ་ཡུལ་དུ་བྱེད་པའི་སྲེད་པ་ཡིན། དེ་རྩ་ཤེ་ཊིཀ་ཆེན་ནང་ལ་དེ་འདྲས་གསུངས་འདུག་བ། དེ་ནས་ཚོར་བའི་རྐྱེན་གྱིས་སྲེད་པ་སྐྱེ་བར་འགྱུར་ཏེ། སྲེད་པ་ནི་ཚོར་བའི་ཡུལ་ཅན་ནོ། དེ་རེད་ད། སྲེད་པ་ནི་ཚོར་བའི་ཡུལ་ཅན་ནོ། ཧ་གོ་སོང་བ། ཚོར་བ་ཡུལ་དུ་བྱེད་མཁན་གྱི་བློ་རེད་ལབ་རེད། སྲེད་པ་དེ་རེད་སོང་བ། དེ་འདྲ་པོ་འདྲ་པོ་འདུག་ཁ་སང་ངས་འགྲེལ་བཤད་རྒྱག་ཡིན་པ། དེ་ཡིན་པ་ཡིན་དུས་སྲེད་པ་ནི་ཚོར་བའི་ཡུལ་ཅན་ནོ་བྱས། ད་སྲེད་པ་ནི་ཚོར་བའི་ཡུལ་ཅན་ནོ་ཟེར་དེ་མ་བཤད་ནས། ད་ཡ། སྲེད་པ་ཟེར་ལ་རྟགས་ཅིག་བརྒྱབ། སྒྲུབ་བྱེད་ཀྱི་རྒྱུ་དང་པོ་དེ་སྲེད་པ་བྱས། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། འོ་ན་སྲེད་པ་དེ་ཚོར་བའི་ཡུལ་ཅན་ཡིན་པ་དེ་ག་འདྲས་ཧ་གོ་རེད་ལབ་ན། འོ་དེ་ལ་ཚོར་བའི་དོན་དུ་སྲེད་པར་འགྱུར། འདིར་ད། ང་ཚོ་ཚོར་བའི་ཆེད་དུ་ཆགས་པ་སྐྱེ་གི་འདུག་བ། དེ་འདྲ་ཡིན་ཙང་ཆགས་པ། སྲེད་པ་ཆགས་པ་འདི་གིས་ཚོར་བ་ཡུལ་དུ་བྱེད་ཀྱི་ཡོད་པ་འདི་གསལ་པོ་རེད་ལབ་པ་ད། ཚོར་བའི་དོན་དུ་སྲེད་པར་འགྱུར། ཨ་ཡ། ད་འདི་ནི་སྲེད་པར་གྱུར་ན་འདས་ཚིག་བརྒྱབ་འདུག་བ། བརྒྱད་པ་སྲེད་པ་འདི་འདྲས་ཅིག་སྐྱེས་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ཟེར། ཉེ་བར་ལེན་ཟེར་ནས་ཨང་ཀི་ག་རེ་དགུ་པ། ཡ། ཉེར་ལེན་ཟེར་ག་རེ་ལེན་པ། དགུ་པ་ལེན་པ། སྐབས་འདིར་བཤད་པའི་ཉེ་བར་ལེན་པ་དེ་དང་དགུ་པ་ཉེར་ལེན། དགུ་པ་ལེན་པ་དང་དགུ་པ་ཉེ་བར་ལེན་པ་གཅིག་པ་རེད། ཡ། འདི་གཉིས་དེ་ག་རེ་ཡིན་ཡ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་ག་རེ་ཡིན། སྒྲུབ་བྱེད་ཀྱི་རྒྱུ། འོ་ཡ། སྲེད་པར་གྱུར་ན་ཉེ་བར་ལེན། འོ་ན་ཉེར་ལེན་དེ་ལ་ག་ཚོད་ཡོད་ཟེར་གྲངས་ཀ་བརྒྱབ་ན། རྣམ་པ་བཞི་པོ་ཉེར་ལེན་འགྱུར། ཉེར་ལེན་ཡིན་མཁན་བཞི་ཡོད། ལེན་པ་ཡིན་མཁན་བཞི་ཡོད་ལབ་རེད། ལེན་པ་ཡིན་མཁན་བཞི་དེ་ཨ་ནི་སྐྱེ་གི་རེད་ལབ་པ་རེད་ད། རྣམ་པ་བཞི་པོ་ ཉེ་བར་ལེན་པར་འགྱུར། ཡ་རྣམ་པ་བཞི་དེ་ག་རེ་བཞག་ཡ་ཁ་སང་ལབ་ཡོད། འདོད་པ་ཉེར་ལེན་དང་པོ་ལབ་ད་ཡ། འདོད་པ་ཉེར་ལེན་ཡ། རྣམ་པ་བཞི་དེ་ཤོག་དང་པོ། འདོད་པ་ཉེར་ལེན། འདོད་པ་ཉེར་ལེན་ལ་འགྲེལ་བཤད་རྒྱག་གི་ཡིན་ད། འདོད་ཡོན་ལྔ་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ། འདོད་ཡོན་ལྔ་ལ་ཉེ་བར་ལེན་པ་ཟེར་དུས་ཆགས་པ། ཉེ་བར་ལེན་པ་ཟེར་དུས་གཞན་དག་ག་ཡེ་མ་རེད་ད། ཆགས་པ་རེད་ཆགས་པ། ཆགས་པ་ཤུགས་ཆེན་པོ། འདོད་ཡོན་ལྔ་ལ་ཆགས་པ་ཤུགས་ཆེན་པོ་མ་རེད། ཉེ་བར་ལེན་པ་ཟེར་དུས་ཆགས་པ་ཤུགས་ཆེན་པོ། ད་འདོད་པ་ཉེར་ལེན་ཟེར་དུས་འདོད་ཡོན་ལྔ་ལ་ཆགས་པ་ཤུགས་ཆེན་པོ་རེད་སོང་བ། འདོད་པ་ཉེར་ལེན་འདི་གཅིག་བྱས། ད་ཉེར་ལེན་གཉིས་པ་ཤོག་ད་འདི་ལ་ང་ཚོ་ཁ་ནས་ལྟ་བ་ཉེར་ལེན་ལབ་དགོས་རེད་དེ། རྟགས་གསལ་བཏང་ཡོང་དུས་ག་རེ་ལབ་དགོས་རེད་ལབ་ན། འཇིག་ལྟ་མ་ཡིན་པའི་ལྟ་བ་ཉེར་ལེན་ལབ་དགོས་རེད། འཇིག་ལྟ། འཇིག་ལྟ་མ་ཡིན་མཁན་གྱི་ལྟ་བ་ཉེར་ལེན། ག་ཟེར་ན་ཨང་ཀི་བཞི་པ་ལ་འཇིག་ལྟ་སླེབས་ཀྱི་ཡོད་རེད་བ། འཇིག་ལྟ་ཡང་ལྟ་བ་ངན་པ་རེད་བ། དེ་ཡིན་ཙང་ད་ལྟ་འདི་གི་ལྟ་བ་ཉེར་ལེན་ཞེས་པའི་ལྟ་བ་དེ་ག་རེ་བཞག་འཇིག་ལྟ་མ་ཡིན་མཁན་གྱི་ཨ་ནི་ལྟ་བ་ཉེ་བར་ལེན་པ། དེ་ལམ་རིམ་ཆེན་མོ་ནང་ལ་ཡོད་རེད། ཞིབ་ཕྲ་དེ། ད་དེ་ནི་འདི་གཞུག་གུ་དེ་ག་རེ་ལབ་དགོས་རེད། ཡ། ཉེར་ལེན་གསུམ་པ་ཤོག་ཚུལ་ཁྲིམས་དང་བརྟུལ་ཞུགས་ཉེར་ལེན། ཚུལ་ཁྲིམས་དང་བརྟུལ་ཞུགས་ཉེར་ལེན། ཚུལ་ཁྲིམས་ངན་པ་ལ་མཆོག་ཏུ་ལྟ་བ། བརྟུལ་ཞུགས་ངན་པ་ལ་མཆོག་ཏུ་ལྟ་བ། དེ་འདྲའི་གི་ལྟ་བ་ཅིག་ཡོད་རེད་བ། ག་ས་དེ་འདྲའི་གི་བློ་ཅིག་ཡོད་རེད་བ། འོ་ད་ཚུལ་ཁྲིམས་དང་བརྟུལ་ཞུགས་ཉེར་ལེན། ཉེར་ལེན་གསུམ་པ་བྱས། ཉེར་ལེན་བཞི་པ་ཤོག་ཉེར་ལེན་བཞི་པ། བདག་ཏུ་སྨྲ་བ་ཉེར་ལེན། བདག་ཏུ་སྨྲ་བ་ཉེར་ལེན་ལབ་ཡ་དེ་འཇིག་ལྟ་རེད་ད། རང་རྒྱུད་ཀྱི་འཇིག་ལྟ་ལ་དམིགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཆགས་པ་སྐྱེ་བ། འོ་དེ་རེད། བདག་ཏུ་སྨྲ་བ་ཉེར་ལེན་ཟེར། འགྲིག་སོང་བས། བདག་ཏུ་སྨྲ་བ་ཉེར་ལེན་ཟེར་དེ་ག་རེ་རེད། འཇིག་ལྟ། འཇིག་ལྟ་ལ་ཉེ་བར་ལེན་པ། འཇིག་ལྟ་ལ་ཉེ་བར་ལེན་པ། འོ་ཡ། ད་འདུག་བྱེད་དུས་ཙམ་པ་ཡ། རྣམ་པ་བཞི་པོ་ཉེར་ལེན་འགྱུར་ལབ་ཡ་དེ་འགྲིག་སོང་ཨ། འོ་དེ་འགྲིག་རེད། ད་འདི་ལ་ཡང་གཅིག་པ་རེད་ད། བརྒྱད་པ་སྲེད་པ་ཡིན་ན་སྲེད་པ་ཡིན་མ་རེད། རེད། བརྒྱད་པ་སྲེད་པ་ཡིན་ན་སྲེད་པ་ཡིན་པས་ཁྱབ། ཆགས་པ་ཡིན་པས་ཁྱབ། ཆགས་པ་ཡིན་ན་བརྒྱད་པ་སྲེད་པ་ཡིན་མ་ཁྱབ། དེ་ནང་བཞིན་དགུ་པ་ལེན་པ་ཡིན་ན་ཆགས་པ་ཡིན་པས་ཁྱབ། ཆགས་པ་ཡིན་ན་དགུ་པ་ལེན་པ་ཡིན་མ་ཁྱབ། འོ་ད་མུ་གསུམ་མུ་གསུམ་འགྲིག་རྒྱུ་རེད་དེ་བྱས། ཨོ་ཡ། ཨོ་ད་འདི་འགྲིག་སོང་ཨ། ད་དེ་ནས་འདི་གཞུག་གུ་དེ་ལ། ཉེར་ལེན་ཡོད་ན་ལེན་པ་པོའི། སྲིད་པ་རབ་ཏུ་འབྱུང་བར་འགྱུར་ལབ་པ་རེད། ད་ཁྱེད་རང་ཚོ་ཚིག་ལ་མ་འཁྲུལ་བར་དོན་ལ་བསམ་བློ་བཏང་། ཉེ་བར་ལེན་པ་ཡོད་ན་ཟེར་དུས། རྟེན་འབྲེལ་ཡན་ལག་12ཀྱི་ནང་གི་རྟེན་འབྲེལ་དགུ་པ་ལེན་པ་ཟེར་མཁན་དེ་ཡོད་པ་ཡིན་ན། ལེན་པ་པོའི་སྲིད་པ། ཨ་ནི་རབ་ཏུ་བྱུང་། ལེན་པ་པོ་གི་སྲིད་པ་དེ་རབ་ཏུ་བྱུང་བ་འདི་འདྲ་ལ་སྐྱོན་མ། ལེན་པ་པོ་གང་ཟག་བཞག་གང་ཟག་དེའི་སྲིད་པ་ཕར་གོ་དགོས་རེད། ཧ་གོ་སོང་ང་། སྲིད་པ་ཁོ་རང་ལེན་པ་པོ་ལ་ཡང་བསམ་བློ་མ་བཏང་བྱས། སོང་ང་། ལེན་པ་པོའི་སྲིད་པ་ཟེར་དུས་ཡ་གི་འབྲེལ་སྒྲ་གི་ཡི་དེ་དང་འོག་གི་སྲིད་པ་གཉིས་མཉམ་དུ་སྦྱར་ནས་སྲིད་པ་དེ་ལེན་པ་པོ་ཡིན་པ་བསམ་བཏང་འགྲིག་མ་རེད། ལེན་པ་པོ་དེ་གང་ཟག་དེ་རེད་བ། དེ་ཡིན་དུས་ཉེ་བར་ལེན་པ་དེ་ཡོད་ན་ལེན་པ་པོ་གང་ཟག་དེའི་རྒྱུད་ཀྱི་ཨ་ནི་སྲིད་པ་དེ་རབ་ཏུ་འབྱུང་བར་འགྱུར་ཞེས་པའི་དོན་རེད། ཧ་གོ་སོང་ང་། གང་ཟག་དེའི་རྒྱུད་ཀྱི་སྲིད་པ་ལབ་དགོས་རེད་ད། གང་ཟག་དེའི་རྒྱུད་ཀྱི་སྲིད་པ། ཨོ། ཉེ་བར་ལེན་པ་ཡོད་ན། ཉེར་ལེན་ཡོད་ན་ལེན་པ་པོའི་གང་ཟག་དེའི་རྒྱུད་ཀྱི་སྲིད་པ་རབ་ཏུ་འབྱུང་བ། ད་དེའི་རྒྱུད་ཀྱི་སྲིད་པ་ག་རེ་རེད། བཅུ་པ་སྲིད་པ། ཁོའི་རྒྱུད་ཀྱི་བཅུ་པ་སྲིད་པ་དེ་ག་རེ་རེད་ལབ་ན། བཅུ་པ་སྲིད་པ་ཟེར་དེ་ག་རེ་རེད། ལས་ཀྱི་ནུས་པ་ཞིག་རེད། ལས་ཀྱི་ནུས་པ་ཤུགས་ཆེན་གཅིག་ལ་ཟེར་གྱི་ཡོད་རེད། དོན་དག་མདོར་བསྡུས་ན་སྔར་ཡ་གི་གཉིས་པ་འདུ་བྱེད་ཀྱི་ལས་ཡོད་བ། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་སྲེད་ལེན་གཉིས་ཀྱིས་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ་ནས། གསོས་བཏབ་ཟེར་དུས་ནུས་པ་ཤུགས་ཆེ་རུ་བཏང་བཏང་བཏང་ནས། གཉིས་པ་འདུ་བྱེད་ཀྱི་ལས་དེ་ནུས་པ་ཤུགས་ཆེན་པོ་ཆགས་པའི་སྐབས་ཡོད་རེད་བ། དེ་དུས་ཨ་ནི་མིང་ག་རེ་བཏགས་རེད། སྲིད་པ་ཟེར་མིང་དེ་བཏགས་པ་རེད་ལབ་རེད། འབྲས་མིང་རྒྱུ་ལ་བཏགས་པ་རེད། རེད་སོང་བ། སྲིད་པ་རབ་ཏུ་འབྱུང་བར་འགྱུར། འདི་འགྲིག་སོང་ཡ། ད་དེ་ནས་འདིའི་གཞུག་གུ་དེ་ག་རེ་རེད་འདུག་དེ་སྲིད་པ་རབ་ཏུ་འབྱུང་བར་འགྱུར། ད་དེ་ག་རེ་སོང་། བཅུ་པ་སྲིད་པ། བཅུ་པ་སྲིད་པ་དེ་སྲིད་པའི་མིང་གི་བཏགས་ལབ་དགོས་རེད་ད། སྤྱིར་བཏང་སྲིད་པ་ལབ་ན་ཡང་སྲིད་ལ་ཟེར་དགོས་རེད། ཡང་སྲིད། སྲིད་པ་སྤྱིར་སྲིད་པ་ཟེར་དུས་ག་རེ་ཟེར་དགོས་རེད། ཡང་སྲིད། ཡང་སྲིད་ཟེར་དེ་ག་རེ་ལ་ཟེར་དགོས་རེད། ཁོ་རའི་སྐྱེ་བ་དེ་ལ་ཟེར་དགོས་རེད། བྱས་ཙང་སྲིད་པ་དངོས་གནས་དེ་སྐྱེ་བ་དེ་རེད། ཡིན་ན་ཡང་སྐྱེ་བའི་ཉེར་ལེན་གྱི་རྒྱུར་གྱུར་པའི་ནུས་པ་དེ་ལ་སྲིད་པའི་འབྲས་བུའི་མིང་བཏགས་ནས་སྲིད་པ་ལབ་པ་རེད། དེ་མ་བརྗེད་པ་བྱས། རེད་སོང་བ། སྲིད་པ་རབ་ཏུ་འབྱུང་བར་འགྱུར། ད་གཞི་ནས་འདི་ཞུ་གི་དེ། གལ་ཏེ་ཉེ་བར་ལེན་མེད་ན་ལབ་རེད་ད། གལ་ཏེ་ཉེ་བར་ལེན་མེད་ན། ཨ་ལས་ངས་དེ་སྐོར་ངས་གཅིག་ལབ་ཡ་བྱས་ཤག་ད། ད་གིན་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་ག་རེ་ཡིན་པ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་དེ་འགྲུབ་བྱེད་ཀྱི་རྒྱུ་བྱས། ད་དེ་ནས་གྲུབ་པའི་འབྲས་བུ་དེ། གྲུབ་པའི་འབྲས་བུ་སྐད་ཆ་བཤད་དགོས་རེད་བ། གྲུབ་པའི་འབྲས་བུ་ནང་ལོགས་ལ་ད་ལྟ་10པ་སྲིད་པ་དེ་བྱས། 11པ་སྐྱེ་བ་དེ་བྱས། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། རེད་སོང་ཨ། ཨོ་ད་འདི་ཚོ་སླེབས་དགོས་རེད། ཡ། རེད་སོང་ཨ། ད་ག་རེ་རེད་སོང་ད། ཉེར་ལེན་ཡོད་ན་ལེན་པ་པོའི། སྲིད་པ་རབ་ཏུ་འབྱུང་བར་འགྱུར་ཞེས་པའི་སྲིད་པ་དེ་ག་རེ་ཡིན། གྲུབ་པའི་འབྲས་བུ། གྲུབ་པའི་འབྲས་བུ། གྲུབ་པའི་འབྲས་བུ་བྱས། ད་དེ་ནས་འདི་ཞུ་གི་དེ། གལ་ཏེ་ཉེ་བར་ལེན་མེད་ན། འོ་ད་འདིར་ཏེ་སྐུ་བ། འདི་གནད་འགག་ཞེ་པོ་ཞིག་འདུག་གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲིད་མི་འགྱུར། ད་འདི་ག་རེ་ཟེར་དགོས་ལབ་ན། ཚིག་ལ་ཕྱིན་ན་འདི་མ་གཏོགས་མི་འདུག་བ། གལ་ཏེ་ཉེ་བར་ལེན་པ་མེད་ན་ཞེས་པའི་ཉེ་བར་ལེན་པ་དེ་དགུ་པ་རེད་བ། རྟེན་འབྲེལ་དགུ་པ་ལེན་པ་དེ་རེད་བ། རྟེན་འབྲེལ་དགུ་པ་ལེན་པ་དེ་མེད་པ་ཡིན་ན། ཨ་ནི་ག་སུ་རེད། 10པ་སྲིད་པ་ལ་བརྟེན་ནས་འཁོར་བའི་སྐྱེ་བ་དེ་ཡོང་གི་མ་རེད། གྲོལ་བར་འགྱུར་ཟེར་དུས་འཁོར་བ་ལས་གྲོལ་འགྲོ་གི་རེད། གྲོལ་བར་འགྱུར་ཏེ་སྲིད་མི་འགྱུར་ཟེར་དུས་ཙམ་པ་10པ་སྲིད་པ་ཆགས་ཀྱི་མ་རེད་ལ། 11པ་འཁོར་བའི་སྐྱེ་བ་ཡང་ཡོད་མ་རེད། ཨེ་འདྲ་འདྲ་པོ་ཅིག་གོ་གི་འདུག་བ། གོ་གི་འདུག་བ། རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་དེ་འདྲ་རང་མ་རེད། གལ་ཏེ་ཉེ་བར་ལེན་མེད་ན་ཟེར་ད་ག་ས་མེད་ན་ཟེར་དགོས་མ་རེད། གཉེན་པོའི་སྟོབས་ཀྱིས། གལ་ཏེ། གཉེན་པོའི་སྟོབས་ཀྱིས་ཉེ་བར་ལེན་པ་དེ་མེད་པ་དེ་སྤངས་ན་ཞེས་པའི་དོན་རེད། ཧ་གོ་སོང་ངས། ཧ་གོ་སོང་ངས། གཉེན་པོའི་སྟོབས་ཀྱིས་སྦྱར། གལ་ཏེ་གཉེན་པོའི་སྟོབས་ཀྱིས་ཉེ་བར་ལེན་པ་མེད་ཞེས་པའི་མ་འགྲེང་བུ་མེ་ད་མེད་དེ་སྤངས་པ། སྤངས་ནས་མེད་པར་གྱུར་པ་ཡིན་ན། རེད་སོང་ཨ། གལ་ཏེ་གཉེན་པོའི་སྟོབས་ཀྱིས། ད་གཉེན་པོ་ག་རེ་རེད། གཉེན་པོ་བདག་མེད་རྟོགས་པའི་ཤེས་རབ། གཉེན་པོ་བདག་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་བརྟེན་ནས་ལབ་དགོས་རེད། བདག་མེད་པ་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉེ་བར་ལེན་པ་དགུ་པ་ཉེ་བར་ལེན་པ་དེ་མེད་པ་དེ་སྤངས་པར་གྱུར་པ་ཡིན་ན། སྤངས་ནས་མེད་པ་ཆགས་ན། ཨ་ནི་འཁོར་བ་ལས་གྲོལ་བར་འགྱུར་ཏེ། སྲིད་མི་འགྱུར། འཁོར་བའི་སྐྱེ་བ་ཡོད་མ་རེད། དེ་རེད། ཅེས་གོ་གི་འདུག་བས། ཚིག་འདི་གིས་ག་རེ་གོ་གི་འདུག་གལ་ཏེ་གཉེན་པོ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱིས་ཨ་ནི་སྟོབས་ཀྱིས་ཉེ་བར་ལེན་པ་སྤངས་ནས་མེད་པ་ཆགས་ན་ཟེར་དུས་ཙམ་པ་ག་རེ་གོ་གི་འདུག་མེད་པ་ཆགས་ན་གྲོལ་བར་འགྱུར་གྱི་རེད་ལབ་དུས་ག་རེ་གོ་གི་འདུག་འཁོར་བ་ལས་གྲོལ་བ་ལ་བདག་མེད་རྟོགས་པའི་ཤེས་རབ་དགོས་པ་དེ་གོ་གི་མི་འདུག་བས། གོ་གི་འདུག་བ། ཨོ་དེ་རེད། བྱས་ཙང་ཀ་དཔེ་ཆ་འདི་ཚོ་བྲིས་དེ་གིས་རྟེན་འབྱུང་མ་རྟོགས་ན་འཁོར་བར་འཁོར། རྟེན་འབྱུང་རྟོགས་ན་འཁོར་བ་ལས་གྲོལ་ཐུབ་ཀྱི་རེད་ཟེར། འདི་ངོ་སྤྲོད་འདི་ཡོང་གི་ཡོད་རེད། ཚིག་འདི་ཚོ་ནང་ལ། ཨོ་ད་དེ་རེད། གལ་ཏེ་བདག་མེད་མངོན་སུམ་དུ་རྟོགས་པའི། ཡང་ན་རྟེན་འབྱུང་གི་དེ་ཁོ་ན་ཉིད་ལ། ད་ཐལ་འགྱུར་བའི་ལུགས་ལ་རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་གཉེན་པོའི་སྟོབས་ཀྱིས་ཉེ་བར་ལེན་པ་སྤངས་ནས་མེད་པར་གྱུར་ན་འཁོར་བ་ལས་གྲོལ་བར་འགྱུར་ཏེ། འཁོར་བའི་ཡང་སྲིད་ཨ་ནི་མི་འགྱུར་རོ། འཁོར་བའི་སྐྱེ་བ་ཡོད་མ་རེད། སྲིད་མི་འགྱུར། དེའི་འགྲིག་སོང་ཡ། དེའི་འགྲིག་པ་བྱས། ད་དེ་ནི་འདིའི་གཞུག་གུ་དེ་ལ་ག་རེ་འདུག་ཨ་ལ་འོང་རེད། དེ་ཅིག་བྱས། དེའི་ཁ་ཐུག་དེ་ལ་ཡ་རྩ་ཤེས་ཊིཀ་ཆེན་ནང་ལ་སྣོན་པ་གཅིག་ག་རེ་བསྐྱོན་འདུག་ལབ་ན། སྟོང་པ་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་སྐྱེ་ཡ་ད་ཡིན་པ་བྱས། དེ་སྒང་ལ་ཚོར་བ་ལ་སྲེད་པ་བདག་གིར་མ་བྱས་པར་ཟེར་གྱི་འདུག་དེ་ཡག་པོ་འདུག་བ། ང་ཚོ་མང་པོ་ཅིག་འཁོར་བ་ལ་འཁོར་ཡ་དེ་སྲེད་པ་ལ་བདག་གིར་བྱས་ནས། ཆགས་པ་ལ་ཡ་བདག་གིར་བྱས་པའི་ཐོག་ནས་འཁོར་བ་ལ་འཁོར་དགོས་ཡ་རེད། བྱས་ཙང་སྲེད་པ་ལ་བདག་གིར་མ་བྱས་པ། བདག་སྟོང་ཉིད་མངོན་སུམ་དུ་མཐོང་བའི་སྟོབས་ཀྱིས་ཨ་ནི་ཉེ་བར་ལེན་པ་མེད་པར་གྱུར་ན་ཨ་ནི་གྲོལ་བར་འགྱུར་གྱི་རེད། འོ་ད་འདུག་སེ་འདུག་ད་འདི་འགྲིག་ཤག་ཡ། ད་འདི་ཡིན། འདི་ཟེར་དུས་འདི་དང་གྲོལ་བར་འགྱུར་ཏེ་སྲིད་མི་འགྱུར། འདི་འགྲིག་སོང་། ད་དེ་ནི་འདི་གཞུག་གུ་འདི་ལ་ག་རེ་རེད། སྲིད་པ་དེ་ཡང་ཕུང་པོ་ལྔ་ཟེར། ད་སྲིད་པ་དེ་ཡང་ཕུང་པོ་ལྔ་ཞེས་པའི་སྲིད་པ་དེ་ག་རེ་རེད། 10པ་སྲིད་པ། སྲིད་པ་དེ་ག་རེ་རེད་ཝེ། 10པ་སྲིད་པ། ད་ཡ་ཨང་ཀི་བྲིས་ཡ། 10པ་སྲིད་པ་བྲིས་ཡ། འདི་ག་རེ་རེད། གྲུབ་པའི་ཡན་ལག་ད་གིན་གྲུབ་པའི་ཡན་ལག་ལ་ད་གིན་ག་རེ་ཕྱིན་སོང་། དགུ་པ་ལེན་པ། ད་ད་ལྟ་ག་རེ་སླེབས་སོང་། 10པ་སྲིད་པ། འོ་ཡ། གྲུབ་པའི་ཡན་ལག་རེད་ད། གྲུབ་པའི་ཡན་ལག་གཅིག་པ་རེད། གྲུབ་པའི་འབྲས་བུ་དང་གྲུབ་པའི་ཡན་ལག་གཉིས་གཅིག་པ་རེད། གྲུབ་པའི་འབྲས་བུ། གྲུབ་པའི་ཡན་ལག་སྒྲུབ་བྱེད་ཀྱི་རྒྱུ། སྒྲུབ་བྱེད་ཀྱི་ཡན་ལག་དེ་ཚོ་གཅིག་པ་རེད། འོ་ད་འདི་འགྲིག་སོང་ཡ། འདི་འགྲིག་སོང་ཡ། ད་དེ་ནས་ག་རེ་རེད་སོང་། ཨ་ཡ། ཡ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ། མ་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དེ་འདི་རེད་ཟེར། སྒྲུབ་བྱེད་ཀྱི་རྒྱུ། 10པ་སྲིད་པ་དེ་ག་རེ་རེད། གྲུབ་པའི་འབྲས་བུ། ད་གཞི་ནས་འདི་ཁ་ཐུག་དེ་ལ་གྲུབ་ཟེར་ན་ག་རེ་ཟེར་དགོས་རེད་ད། གྲུབ་ཞེས་པའི་དོན་ག་རེ་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ལ་སྒྲུབ་བྱེད་ལབ་དགོས་རྒྱུ་མཚན་ག་རེ་རེད། སྒྲུབ་བྱེད་ལབ་དུས་གཅིག་སྒྲུབ་དགོས་རེད་བ། ཨ་ནི་གྲུབ་ལབ་དུས་སྒྲུབ་ནས་གཅིག་གྲུབ་པ་ཆགས་དགོས་རེད་བ། བྱས་ཙང་འདི་རེད་དེ། སྒྲུབ་དེ་ལ་ངས་དཔེ་ཅིག་སྦྱར་ཡིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན། ཞིང་ཁའི་ནང་ལ་ས་བོན་དང་པོ་ཅིག་བཏབ། ཡག་པོ་ཉན་ཨ། ཞིང་ཁའི་ནང་ལ་ག་རེ་བཏབ། ས་བོན་བཏབ། ས་བོན་ཁོ་རང་ད་ལྟ་ག་རེ། མེ་ཏོག་སྐྱེ་ཡག་གི་ནུས་པ་ཅན། ག་ས་མཐུ་ནུས་ཅན། མཐུ་དང་ནུས་པ་ཤུགས་ཆེན་པོ་ཅིག་ཆགས་ཡོད་མ་རེད། རེད་སོང་ཨ། ད་དེ་ཆགས་ཡག་ལ་ག་རེ་བྱེད་དགོས་རེད། ས་བོན་དེ་ལ་ཆུ་ཡང་ནས་ཡང་དུ་བླུག་དགོས་རེད། ད་ཆུ་དང་དྲོད་དང་དེ་ཚོ་ཡང་ཡང་བླུགས་ན་ད་གིན་ས་བོན་དེ་ག་རེ་ཆགས་འགྲོ་གི་ཡོད་རེད། འབྲས་བུ་མེ་ཏོག་སྐྱེ་ཡག་གི་མཐུ་ནུས་ཅན། ནུས་པ་ཤུགས་ཆེན་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་སྐབས་ལ་ད་དྲི་བ་འདི་རེད། བསྒྲུབ་བྱ་ག་རེ་རེད། ས་བོན་འདི། བསྒྲུབ་བྱ་ས་བོན་འདི་ག་རེ་གྲུབ་པ་རེད། མཐུ་ནུས་ཅན་གྱི་ནུས་པ་ཅན་གྱི་ས་བོན་ཆགས་རེད། དེ་ཆགས་ཡག་དེ་སུས་བྱས་རེད། ཆུས་བྱས་རེད། འདི་ནང་བཞིན་གཉིས་པ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་ག་རེ་རེད། བསྒྲུབ་བྱ་རེད། བསྒྲུབ་བྱ་དེ་བཅུ་པ་སྲིད་པ་ཆགས་དགོས་རེད། བསྒྲུབ་བྱ་དེ་བཅུ་པ་སྲིད་པ་ཆགས་ཡོང་དུས་ག་རེ་ཆགས་རེད། འཁོར་བའི་སྐྱེ་བ་འཕང་ཐུབ་མཁན་གྱི་ནུས་པ་ཅན་གྱི་ག་རེ་ཆགས་རེད། ག་ས། ནུས་པ་ཅན་གྱི་ཆགས་རེད། དེ་འདྲའི་གི་ནུས་པ་ཅན་གཉིས་པ་འདུ་བྱེད་ཀྱི་ལས་དེ་དེ་འདྲའི་གི་ནུས་པ་ཅན་གྱི་བཅུ་པ་སྲིད་པ་ཆགས་ཡག་དེ་སུས་བྱེད་དགོས་རེད། བརྒྱད་པ་སྲེད་པ་དང་དགུ་པ་ལེན་པ། དེ་འདྲ་ཡིན་ཙང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ལ་སྒྲུབ་བྱེད་ཀྱི་རྒྱུ་ལབ། ད་བསྒྲུབ་བྱ་དེ་གཉིས་པ་འདུ་བྱེད་ཀྱི་ལས་བྱས། ད་གྲུབ་པའི་འབྲས་བུ་ལབ་ཡག་གི་གྲུབ་ཡག་དེ་ག་རེ་གྲུབ་པ་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་བཅུ་པ་སྲིད་པ་གྲུབ་པ་རེད། བཅུ་པ་སྲིད་པ་ཆགས་པ་རེད། འགྲིག་སོང་བ། བྱས་ཙང་གྲུབ་པའི་འབྲས་བུ་ཟེར་ཡག་དེ་ཆགས་པ་དེ་རེད། སུས་ཆགས་པར་བྱས་པ་རེད། བརྒྱད་པ་སྲེད་པ་དགུ་པ་ལེན་པ་གིས། འགྲིག་སོང་བ། འོ་ད་འདི་འགྲིག་སོང་བ། འདི་ཅི་བྱས། ད་འདི་འགྲིག་སོང་ཡ། ག་པར་སླེབས་སོང་། སྲིད་པ་དེ་ཡང་བྱས། སྲིད་པ་ཟེར་དེ་འགྲིག་སོང་། ད་སྲིད་པ་དེ་ཡང་ཕུང་པོ་ལྔ་ཟེར་དུས་སྲིད་པ་དེ་ཕུང་པོ་ལྔ་ཡི་རང་བཞིན་རེད་ཟེར་ཁ་སང་ལབ་ཚར་ཡིན་པ། མིང་གི་ཕུང་པོ་བཞི་ཡི་རང་བཞིན་དང་གཟུགས་ཀྱི་ཕུང་པོའི་རང་བཞིན། དེ་ག་འདྲ་ཟེར་རེད་ཡ། ག་འདྲ་ཟེར་རེད། ཁ་སང་ངས་གལ་ཆེན་པོ་ཞིག་བཤད་ཡོད་ཡ། སྲིད་པ་དེ་ལ་ག་ཚོད་ཡོད། གསུམ། རེད་བ། སྲིད་པ་ལ་གསུམ་ཡོད་དགོས་པའི་རྒྱུ་མཚན་ག་རེ། གཉིས་པ་འདུ་བྱེད་ཀྱི་ལས་དེ་ལ་གསུམ་ཡོད་རེད་བ། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ཀྱི་གཉིས་པ་འདུ་བྱེད་ཀྱི་ལས་གསུམ་དེ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་བཅུ་པ་སྲིད་པ་ཆགས་རེད་བ། ཆགས་ཡིན་པ་ཡིན་ཙང་བཅུ་པ་སྲིད་པའི་སྐབས་ལ་ཡང་གསུམ་ཡོད་རེད་བ། ལུས་ཀྱི་ནུས་པ་མཐུ། ལུས་ཀྱི་ནུས་པ་ཤུགས་ཆེན་པོ་ཡིན་མཁན་གྱི་བཅུ་པ་སྲིད་པ་གཅིག། ངག་གི་ནུས་པ་ལས། ངག་གི་ག་ཚ། ལུས་ཀྱི་ལས་ཀྱི་ནུས་པ་ཤུགས་ཆེན་ཡིན་མཁན་གྱི་བཅུ་པ་སྲིད་པ། ངག་གི་ལས་ཀྱི་ནུས་པ་ཤུགས་ཆེན་ཡིན་མཁན་གྱི་བཅུ་པ་སྲིད་པ། ཡིད་ཀྱི་ལས་ཀྱི་ནུས་པ་ཤུགས་ཆེན་ཡིན་མཁན་གྱི་བཅུ་པ་སྲིད་པ་ཨ་ཡོད། ཡོད། ད་དེ་ནང་ནས་ཡིད་ཀྱི་ལས་ཀྱི་ནུས་པ་ཤུགས་ཆེན་ཡིན་མཁན་གྱི་བཅུ་པ་སྲིད་པ་དེ་ག་རེ་རེད། མིང་གི་ཕུང་པོའི་རང་བཞིན། མིང་གི་ཕུང་པོའི་རང་བཞིན། ལུས་དང་ངག་གི་ལས་ཀྱི་ནུས་པ་མཐུ་ཆེན་ཡིན་པ་འདི་ག་རེ་རེད། གཟུགས་ཀྱི་ཕུང་པོའི་རང་བཞིན། དེ་འདྲ་ཡིན་པ་ཡིན་ཙང་སྲིད་པ་དེ་ཡང་ཕུང་པོ་ལྔ་ཟེར་འདུག་སེ་འགྲོ་རེད། རེད་སོང་བ། ཕུང་པོ། དཔེ་ཆ་རྩ་ཤེ་ཊིཀ་ཆེན་ནང་ལ་འདི་འདྲ་གསུངས་བཞག་སྟེ། དེ་ལ་ལུས་དང་ངག་གི་ལས་ནི་གཟུགས་ཀྱི་ཕུང་པོ་ཡིན་ལ། ཡིད་ཀྱི་ལས་ནི་ཕུང་པོ་བཞི་ཡི་རང་བཞིན་ནོ། འདི་གསལ་པོ་འདུག་བ། འོ་ད་ད་ག་རང་རེད། ཐལ་འགྱུར་བའི་ལུགས་ལ་འདི་ཏག་ཏག་འགྲོ་གི་འདུག། སྲིད་པ་དེ་ཡང་ཕུང་པོ་ལྔ། ད་ཁྱད་མཚར་ཤོས་དབུ་མ་རང་རྒྱུད་པའི་ལུགས་ལ་འདྲ་བོ་ཆ་བཞག་ན། ག་ས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མགོན་པོ་ཀླུ་སྒྲུབ་ཁས་ལེན་དགོས་རེད། ཡང་མགོན་པོ་ཀླུ་སྒྲུབ་ཁས་ལེན་དགོས་རེད་དེ། སྲིད་པ་དེ་ཡང་ཕུང་པོ་ལྔ་ཟེར་ཡས་དེ་ག་འདྲས་འགྲེལ་བཤད་རྒྱག་གི་ཡིན་ལབ་ན། ཡང་འགྲེལ་བཤད་མི་འདྲ་ཅིག་རྒྱག་དགོས་ཁེལ་གོ། ཏག་ཏག་ཅིག་ཚིག་ནང་བཞིན་ཅིག་འགྲོ་ཡ་ཁག་པོ་ཡོད་རེད། འགྲིག་སོང་ང་། ཐལ་འགྱུར་བ་ཡིན་ན་ཏག་ཏག་བྱེད་དགོས་རེད། ལས་གཟུགས་ཅན་ཤེས་པ་ཡིན་ཙང་། འོ་ད་དེ་རེད། གནད་འགག་དེ་ཚོ་ཤེས་དགོས་ད། སྲིད་པ་དེ་ཡང་ཕུང་པོ་ལྔ་དེ་འགྲིག་སོང་། ད་འདི་ཞུ་གི་དེ་ཡིན་ད། ག་རེ་ག་རེ་ཕྱིན་ཚར་སོང་ད། བཅུ་པ་སྲིད་པ་དང་། མ་རེད། བཅུ་པ་སྲིད་པ་ཕྱིན་སོང་གཞི་ནས། ད་དེ་རེད། ད་དེ་ནི་11་པ་རེད། སྲིད་པ་ལས་ནི་སྐྱེ་བར་འགྱུར་ཟེར་ཡ། སྐྱེ་བར་འགྱུར་ཟེར་སྐྱེ་བ་དེ་ལ་ཨང་ཀི་ག་ཚོད་བྲིས་ག། 11་པ་སྐྱེ་བ། འདི་ག་རེ་རེད། གྲུབ་པའི་འབྲས་བུ། གྲུབ་པའི་འབྲས་བུ་རེད། 11་པ་སྐྱེ་བ་དེ་གྲུབ་པའི་འབྲས་བུ། གྲུབ་པའི་ཡན་ལག་ཡང་རེད། གྲུབ་པའི་འབྲས་བུ་རེད། ད་འདི་སྐྱེ་བ་དེ་གང་བྱུང་མང་བྱུང་སྐྱེ་བ་མ་རེད་ད། ལས་ཉོན་གྱིས་སྐྱེ་བའི་སྐྱེ་བ། གང་ལྟར་རྟེན་འབྲེལ་ཡན་ལག་11པ་ཡིན་མཁན་གྱི་སྐྱེ་བ་དེ་རེད། དེ་ཡིན་པ་ཡིན་ཙང་དེ་ལ་མུ་གསུམ་བཞག་ཧ་གོ་སོང་བ། རྟེན་འབྲེལ་ཡན་ལག་11པར་གྱུར་པའི་སྐྱེ་བ་དང་སྐྱེ་བ་ལ་མུ་གསུམ། ཧ་གོ་སོང་བས། ད་དོན་དག་མདོར་བསྡུས་ན། རྟེན་འབྲེལ་ཡན་ལག་11པར་གྱུར་པའི་སྐྱེ་བ་དང་འཁོར་བའི་སྐྱེ་བ་དོན་གཅིག་འཁོར་བའི་སྐྱེ་བ་དང་སྐྱེ་བ་ལ་མུ་གསུམ། ཧ་གོ་སོང་བས། ད་བཞག་ད་ཡ། འཁོར་བའི་སྐྱེ་བ་ཡིན་ན་སྐྱེ་བ་ཡིན་པས་ཁྱབ། སྐྱེ་བ་ཡིན་ན་འཁོར་བའི་སྐྱེ་བ་ཡིན་པས་མ་ཁྱབ་ཞོག་བྱང་སེམས་འཕགས་པས་བསམ་བཞིན་དུ་སྐྱེ་བ་ལེན་པ་དེ་ཆོས་ཅན་ལབ་དགོས་རེད་ཡ། ཅེས་ལན་ཅིག་རྒྱག་ད་ཨ་ཙི་ཡ། ག་རེ་ཟེར་སོང་ཡ། ཡ་འཁོར་བའི་སྐྱེ་བ་ཡིན་ན། འཁོར་བའི་སྐྱེ་བ་ཡིན་ན་སྐྱེ་བ་ཡིན་པས་ཁྱབ། ཡང་ན་11པའི་སྐྱེ་བ་ཡིན་ན་སྐྱེ་བ་ཡིན་པས་ཁྱབ། སྐྱེ་བ་ཡིན་ན་11པའི་སྐྱེ་བ་ཡིན་པས་མ་ཁྱབ་ཞོག་བྱང་སེམས་འཕགས་པས། བྱང་སེམས་འཕགས་པས་ལབ་དགོས་རེད། བྱང་སེམས་འཕགས་པས་བསམ་བཞིན་དུ་སྲིད་པར་འཁོར་བ་སྐྱེ་བ་ལེན་པ་དེ་ཆོས་ཅན། དེ་འདྲ་དེ་སྐྱེ་བ་རེད་བ། ཡིན་ནའི་ག་རེ་སྐྱེ་བ་རེད། ལས་དང་སྨོན་ལམ་གྱི་སྐྱེ་བ་རེད། ལས་ག་ས་ག་ས་སྨོན་ལམ་གྱི་སྐྱེ་བ་རེད། ཧ་གོ་སོང་ཨ། དེ་མ་གཏོགས་ཅིག་གི་འཁོར་བའི་སྐྱེ་བ་རེད་པས། མ་རེད་ལབ་དགོས། རེད་སོང་ཨ། འཁོར་བའི་སྐྱེ་བ་མ་རེད་ལབ། མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་སྲེད་ལེན་གཉིས་ཀྱིས་གསོས་བཏབ། བཅུ་པ་སྲིད་པ་ཆགས། དེའི་དབང་གིས་བྱུང་བའི་སྐྱེ་བ་མ་རེད། དེ་མོ་གོ་བདག་ཅག་གི་སྟོན་པ་ཡུམ་སྒྱུ་མ་ལྷ་མཛེས་ཀྱི་ག་ས་དེ། ག་རེ་ཟ། ལུམ་བི་ནི་ལ་བདག་ཅག་གི་སྟོན་པ་སྐུ་འཁྲུངས་པའི་མཛད་པ་ཨ་མཛད། དེ་འདྲའི་གི་སྐུ་འཁྲུངས་པའི་མཛད་པ་མཛད་ཡོང་དུས་སྐུ་ཡི་སྐྱེ་བ་བཞེས་པ་ཡིན་པའི་ཕྱིར། དེ་འདྲའི་གི་བདག་ཅག་གི་སྟོན་པའི་སྐུ་ཡི་སྐྱེ་བ་དེ་ཡང་ག་རེ་ཡིན། སྐྱེ་བ་ཡིན། 11པ་སྐྱེ་བ་མ་ཡིན། ཧ་གོ་སོང་བ། བྱས་ཙང་སྐྱེ་བ་ཡིན་ན་11པ་སྐྱེ་བ་ཡིན་པས་མ་ཁྱབ་ཞོག་བདག་ཅག་གི་སྟོན་པ་ཨ་ནི་ཡུམ་གྱི་ལྷུམས་སུ་ཞུགས་པའི་སྐྱེ་བ་ལྟ་བུ་ཆོས་ཅན། འགྲིག་སོང་བས། འོ་ད་དེ་རེད་ད། འོ་ད་དེ་རེད། འོ་དེ་རེད། ད་དེ་རེད། ད་དེ་རེད་ཡ། སྲིད་པ་ལས་ནི་སྐྱེ་བར་འགྱུར། སྲེད་ལེན་གྱིས་གསོས་བཏབ་པས་ཡང་སྲིད་སྒྲུབ་པའི་ལས་ནུས་པ་མཐུ་ཅན་དུ། ཨ་ལས་དེ་ཞུ་བ། ངས་འདི་ནས་ཡང་རི་མོ་སྟོན་བྱེད་འགྲོ་བྱེད་དོ། ད་ད་ལྟ་འདི་འདི་ཡིན་པ། བདུན་པ་འཚོ་བའི་རྟེན་འབྲེལ་ཟེར་རི་མོ་དེ་བྱས། ད་འདི་བརྒྱད་པ་སྲེད་པའི་རྟེན་འབྲེལ་ཟེར་ནས་པས་ཆང་འཐུང་ཡང་འདོད་པ་ཡང་ཆང་འཐུང་ཟེར་དོ། བརྒྱད་པ་སྲེད་པའི་རྟེན་འབྲེལ་བྱས། ད་འདི་ཤིང་ཏོག་གཅིག་ཟ། ད་དུང་འདོད་པ་མ་ཚིམ་གཉིས་ཟ་གསུམ་ཟ་བྱས་ཏེ་ལག་པ་གཡས་པ་ལ་ཡོད་གི་ཡོད་གི་གཡོན་པ་དེ་བཀྱག་འོང་འདུག་བ། བྱས་ཙང་འདི་གིས་ཆགས་པ་ཤུགས་ཆེན་པོ་སྐྱེ་གི་ཡོད་པའི་རྟགས་མཚོན་གོ་རེད། འོ་ཡ། འོ་ད་འདི་རེད། ད་འདི་གིས་བཅུ་པ་སྲིད་པའི་རྟེན་འབྲེལ་བྱས་ལས་ཀྱི་ནུས་པ་མཐུ་ཅན། ད་འདི་གིས་11པ་སྐྱེ་བའི་རྟེན་འབྲེལ། འོ་ཡ། ད་འདི་ན་ཟུག་ཞེ་པོ་ཅིག་ཡོད་རེད། ད་འདི་བར་དུ་འགྲིག་པ་བྱས། 11པ་སྐྱེ་བའི་རྟེན་འབྲེལ། ད་འགྲིག་སོང་ཨ། རྒ་ཤི་ག་པར་སླེབས་སོང་ད། སྲིད་པ་ལས་ནི་སྐྱེ་བར་འགྱུར་ཟེར་ནས་འདི་བར་དུ་ཨ་ནི་ཕྱིན་པ་བྱས། ད་ག་པར་སླེབས་རེད། རྒ་ཤི་དང་ནི་མྱ་ངན་དང་། སྨྲེ་སྔགས་འདོན་ཅིང་སྡུག་བསྔལ་དང་། ཡིད་མི་བདེ་དང་འཁྲུག་པ་རྣམས། དེ་དག་སྐྱེས་ལས་རབ་ཏུ་འབྱུང་ཟེར། ཨ་ལས་འདི་བཞག་རྒ་ཤི་ཟེར་ལ་རྟགས་བརྒྱབ། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་རྟགས་བརྒྱབ་པ། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། ད་འདི་རི་མོ་འདི་རེད། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་ཡ་དེ། ཨ་ནི་མི་རྒན་གོག་ཆགས། ཨ་ནི་གང་འཚམ་ཞིག་གི་གྲོངས། ཨ་ནི་ད་རོ་དེ་རྒྱབ་ལ་འཁྱེར་གྱི་འདུག་བ། འོ་ད་དེ་གིས་རྒ་ཤི་རྟེན་འབྲེལ་གྱི་རྟེན་འཆི་བ། འོ་ད་འདི་གིས་དེ་རེད་དེ། རྒ་ཤི་དང་ནི་ཟེར་ཏེ་12པ་རྒ་ཤི། ད་འདི་ལ་དེ། ད་གིན་ང་ཚོ་གྲུབ་པའི་འབྲས་བུ་ཡོད་བ། གྲུབ་པའི་འབྲས་བུ་ནང་ལ་ག་རེ་རེད་སོང་། བཅུ་པ་སྲིད་པ་ཡང་རེད། དེ་ནས་11པ་སྐྱེ་བ། 12པ་རྒ་ཤི། དེ་ཡང་གྲུབ་པའི་འབྲས་བུ་རེད། ད་འདི་བར་དུ་འགྲིག་སོང་བས། འགྲིག་སོང་ཨ། ད་འདི་མ་ཟད། ད་འདི་རང་ལ་ཡང་བྱུང་ཡ་བྱས། ད་སྤྱི་བཏང་གི་སྐྱོན་ཡོང་ཡ་སྐད་ཆ་བཤད་ན། རྒ་ཤི་དང་ནི་ཟེར་འདི་བར་དུ་འགྲིག་སོང་། ད་རྒ་ཤི་ཧ་གོ་རེད་བ། རྒན་གོག་ཆགས་ནས་ཤི་བ་དེ་བྱས། མྱ་ངན་ཟེར་ཡ་དེ་ལ་ཨ་ནི་ག་རེ་སྦྱར་ཡོད་རེད་ལབ་ན། སྙིང་གི་གདུང་བ། སེམས་ཀྱི་ནང་ལ་ཡ་དཀའ་ངལ་འཕྲད་པའི་མྱ་ངན་རེད་སོང་ཨ། སྨྲེ་སྔགས་ཟེར་ཡ་དེ་སེམས་ལ་དཀའ་ངལ་འཕྲད་པའི་མྱ་ངན་དེ་ཡིས་ཀུན་ནས་བསླངས་པའི་ངག་གི་སྨྲེ་སྔགས། ཧ་གོ་སོང་ཨེ། ཡ། སྨྲེ་སྔགས་ཟེར་དེ་ག་རེ་རེད། མྱ་ངན་གྱིས་ཀུན་ནས་བསླངས་ཏེ་ངག་ནས་ཡ་ཨ་ནི་གཅིག་གི་སྐད་ཆ་འདྲ་མི་འདྲ་བཤད་འཇོག་རོགས། ད་དཔེ་བསགས་སོང་ཅིག་ད་ཅིག་ཟེར་འཇོག་རོགས། འོ་ད་དེ་རེད། མྱ་ངན་དང་ནི་སྨྲེ་སྔགས་ཟེར། སྨྲེ་སྔགས་འདོན་བྱེད། སྡུག་བསྔལ་དང་ཟེར་ཡ་དེ་ཡིད་ཀྱི་ཤེས་པ་ལ་ཨ་ནི་སེམས་མི་བདེ་མ་རེད། རེད། འགྲིག་གི་རེད། དབང་པོ་ལྔ་ལ་གནོད་པའི་ཨ་ནི་གཅིག་གི་སྡུག་བསྔལ་ཟེར་དུས་ལུས་ཀྱི་སྡུག་བསྔལ། སྨྲེ་སྔགས་འདོན་བྱེད་འདི་སྡུག་བསྔལ་འདི་ལུས་ཀྱི་སྡུག་བསྔལ་རེད་ད། སྨྲེ་སྔགས་འདོན་བྱེད་སྡུག་བསྔལ་དང་། ད་གཞི་ནས་ཡིད་ཀྱི་སྡུག་བསྔལ་དེ་ག་རེ་རེད། ཡིད་མི་བདེ་དང་ཟེར་དེ་གི་ཡིད་ཀྱི་སྡུག་བསྔལ། སེམས་མ་སྐྱིད་པ། འགྲིག་སོང་ང་། ཡིད་མི་བདེ་དང་། འཁྲུག་པ་རྣམས་ཞེས་པའི་ཚིག་དེ་གིས་དེ་ནི་ག་ཟེར་དགོས་རེད། རྗེས་འཇུག་ནང་ཕན་ཚུན་ཨ་ནི་ལུས་དང་སེམས་ཀྱི་ཨ་ནི་འཁྲུག་པ་ཨ་ནི་ཡོང་ཡ། ལུས་སེམས་འཁྲུག་པ་དེ་རེད། རེད་སོང་ང་། འཁྲུག་པ་རྣམས། འཁྲུག་པ་རྣམས། ལུས་སེམས་འཁྲུག་པ་དེ་རེད། འཁྲུག་པ་རྣམས། ད་དེ་འདྲའི་གི་ཨ་ནི་གྲུབ་པའི་འབྲས་བུ་ཅིག་འདུག་བ། དེ་འདྲའི་ཡོང་ཡས་དེ་ག་རེ་རེད། རྒ་ཤི། མྱ་ངན། སྨྲེ་སྔགས་འདོན་པ། སྡུག་བསྔལ་བ། ཡིད་མི་བདེ་བ། འཁྲུག་པ་ཡོང་ཡས་དེ་ག་རེ་རེད་ལབ་ན། དེ་དག་ཞུ་དུས་གོང་དུ་བཤད་པ་དེ་དག་རྐྱེན་ལས་རབ་ཏུ་བྱུང་ཟེར་དུས་འཁོར་བ་ལ་སྐྱེ་བ་བླངས་པ་དེ་ལ་བརྟེན་ནས་བྱུང་བ་རེད། རེད་སོང་ངས། དེ་དག་རྐྱེན་ལས། ད་འདི་ལ་རྟགས་བརྒྱབ་ཚོན་ཁྲ། ངས་ནམ་རྒྱུན་ནས་ཟེར་གྱི་འདུག་བ། ང་རང་ད་ག་རང་དྲན་གྱི་འདུག་ད། འཁོར་བ་ལ་སྐྱེ་བ་བླངས་པ་འདི་གིས་ད་ཁྱོན་ནས་འགྲིག་མི་འདུག་ཟེར་བ་ད། རེད་སོང་། འཁོར་བའི་སྐྱེ་བ། ལས་ཉོན་གྱི་གཞན་དབང་ཅན་གྱི་འཁོར་བའི་སྐྱེ་བ་བླངས་པ་དེ་གིས་ད་གོ་ལོག་ཚང་མ་འདི་ནས་བརྩིས་ད། སྡུག་བསྔལ་ཚང་མ་ཡོང་ཡས་དེ་རེད། ཁ་སང་དེ་ཨ་མདོ་དེ་ག་རེ་ཟེར་དགོས་རེད། ཝེད་ནམ་དེ་འདྲས་ཀྱི་གཟུགས་པོ་དེ་འདྲས་རྩྭ་དང་དེ་འདྲས་རུས་ཁོག་དེ་ཚོ་འཕུར་ཡས་ཅིག་འདུག་བ། དེ་གཙུག་ལག་ཁང་མདུན་དེ་འདུག་བ། ང་ཅིག་ཏོག་ཙམ་བདེ་པོ་རེད་མེད་ཙང་ང་ཁ་སང་ཕར་དེ་ཕྱིན་པ་རེད། ཐེངས་དང་པོ་རེད། ཐེངས་དང་པོ་ཕྱིན་དུས་ཙམ་པ་ཅིག་འཕུར་ཡོང་དུས་ཙམ་པ་ན་ཟུག་གིས་ཨ་ར་མ་བདེ་བ་བྱས། ཨ་ཁ་ཡོང་གི་ཡིན་ཟེར་ཁས་ལེན་བྱས་པ་དེ་དཔེ་ནོར་ཤག་དྲན་སོང་། ད་གཞུག་གུ་བསམ་བློ་ཡག་པོ་བཏང་ཡིན། ད་ཕན་ཐོགས་འདི་ལ་བལྟས་ན་ད་བཟོད་སྒོམ་བྱེད་དགོས་རེད་ཟེར། འདི་ནས་བཟོད་སྒོམ་ར་ཅིག་བྱེད་ག་བྱེད་ཡིན་དེ་དཔེ་ད་ཁྱོན་ནས་ཁག་པོ་རེད་ཤག་ཁོང་དེ་ག་ཟེར་དགོས་རེད། ཨེམ་ཆི་དེ་མཁས་པ་ཞེ་པོ་རེད་དོ། གནད་འགག་ཚང་མ་བརྩི་ཐུབ་འདུག་བ། ཞེ་པོ་ན་ཟུག་བཏང་། ཨ་ནི་གཞུག་གུ་དེ་ནས་བསམ་བློ་ཅིག་ཟུར་དེ་ཅིག་བཏང་ཡིན། བསམ་བློ་བཏང་སྟེ། ཨོ་རྟེན་འབྲེལ་ཡན་ལག་12ཀྱི་ནང་གི་11པ་སྐྱེ་བ་ཟེར་འདི་གི་ད་འདི་བྱུང་འདུག་བ་ཟེར། ད་11པ་སྐྱེ་བ་འདི་བླངས་རེད་བ། སྐྱེ་བ་བླངས་པ་ཡིན་ཙང་དེའི་དབང་གིས་བཞི་པ་མིང་གཟུགས་གྲུབ་རེད་བ། ཨ་ནི་ལྔ་པ་སྐྱེ་མཆེད། ནེམ་ས་དེ་དེ་ལ་ནེམ་བསྡད་རེད་བ། ལྔ་པ་སྐྱེ་མཆེད་དེ་ལ། བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་དེ་ཅིག་ནེམ་ཡོང་དུས་ཨོ་ད་བདུན་པ་ཚོར་བ་དེ་སླེབས་འོང་འདུག་བ། ད་སྡུག་བསྔལ་དེ། བྱས་ཙང་ང་དེ་ཡིན་དུས་ད་གང་ལྟར་གཞུག་མ་ཡང་བསྐྱར་ནེམ་མི་དགོས་པ་བཟོ་གི་ཡིན་ནའི་འཁོར་བར་སྐྱེ་རྒྱུ་མི་འདུག་དྲན་བྱུང་། དེ་རེད་འདུག་བ། བཅོམ་ལྡན་འདས་དཔེ་རེད་བ། ད་འཁོར་བ་ལ་སྐྱེ་མེད་ན་ད་འདི་འདྲ་བྱེད་དགོས་མ་རེད་བ། ད་ན་ཟུག་བཏང་དགོས་ཡ་ཡོད་མ་རེད་བ། བྱས་ཙང་ན་ཚ་ལ་སོགས་པ་བཀྲ་མི་ཤིས་པ་ཚང་མ་ཡོང་ཡ་དེ་དེ་རེད་འདུག་བ། བྱས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ནག་པོ་ཞེ་པོ་ཅིག་རེད་ཟེར་དེ་དངོས་གནས་རེད་ཤག་ད་ནི་ང་ཚོ་གཟུགས་པོ་ལ་ག་ཡེ་མི་འདུག་བ། བདེ་པོ་རེ་ཅིག་འདུག་བ། ད་གཅིག་ནེམ་དང་སྐད་ངན་ཤོར་ཡོང་འདུག་བ། བྱས་ཙང་དེ་ཁོ་ལ་འདི་ཡོད་པའི་རྟགས་རེད་བ། ནད་ཀྱི་འབྱུང་ཁུངས། སྡུག་བསྔལ་གྱི་རྟེན་གཞི་རྟེན་བྱེད་ཀྱི་ཡོད་པའི་རྟགས་དེ་གསལ་པོ་རེད་བ། འོ་ད་དེ་རེད། འོ་ད་དེ་འདྲ་རེད་ཤག་ཡ། དེ་དག་རྐྱེན་ལས་རབ་ཏུ་བྱུང་ཟེར་ནས་ད་དེ་འགྲིག་ཤག་ཨ་ཡ། ད་དེ་ནས་འགྲིག་སོང་། ད་དེ་ནས་འདི་གཞུག་གུ་དེ་ལ་ཚིག་རྐང་གཉིས་ལྷག་ཡོད་རེད། དེ་ལྟར་སྡུག་བསྔལ་ཕུང་པོ་ནི། འབའ་ཞིག་པ་སྟེ་འབྱུང་བར་འགྱུར་གསུངས་ད། དེ་ལྟར་ཟེར་དུས་གོང་དུ་བཤད་པ་དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཟེར་དུས་དེ་འདྲ་གོ་གི་ཡོད་མ་རེད་ད། སྡུག་བསྔལ་ཡིན་མཁན་ཕུང་པོ་ཡིན་མཁན་གོ་གི་ཡོད་མ་རེད། སྡུག་བསྔལ་མང་པོ་སྤུངས་བཞག་པའི་ཕུང་པོ་ཟེར་བ་རེད། དེ་ལྟར་སྡུག་བསྔལ་ཕུང་པོ་ནི་ཟེར། སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་དུ་མ་འདུས་བཞག་པ་ཚོགས་བསྡད་པའི་ཕུང་པོ་ནི་ཟེར། འབའ་ཞིག་པ་སྟེ་འབྱུང་བར་འགྱུར་ཞེས་པའི་འབའ་ཞིག་པ་དེ་ལ་གསུམ་ཡོད་རེད། འབའ་ཞིག་པ་ལ་གོ་བ་གསུམ། ཁ་སང་གཅིག་ཁ་སང་ཞུས་ཚར་ཡིན། རྗེ་རིན་པོ་ཆེ་གིས་ཡང་དེ་སྙིང་རྗེ་པོ་གསུངས་ཤག་འབའ་ཞིག་པ་སྟེ་ཟེར་ཡ་དེ་ལ་བདག་དང་བདག་གི་བའི་རང་བཞིན་དང་བྲལ་བ་དང་གཅིག་བྱས། བདག་དང་བདག་གི་བའི་རང་བཞིན་དུ་མེད་པ་གཅིག་བྱས། བྱིས་པས་བཏགས་པ་ཙམ། བྱིས་པ་སོ་སོ་སྐྱེ་བོ་ཁ་ས་བྱིས་པ་སོ་སོ་སྐྱེ་བོ་ཡང་ན་འཇིག་རྟེན་རང་ག་བ་གི་ཨ་ནི་རྟོག་པས་བཏགས་པ་ཙམ་ཞིག་ཡིན་པ། རྟོག་པས་བཏགས་ཙམ་མ་གཏོགས་མི་འདུག་ཟེར་གྱི་ཡོད་རེད་ད། འབའ་ཞིག་ལ་རེད་བ། བྱས་ཙང་འབའ་ཞིག་དེ་ལ་རང་བཞིན་གྱིས་མེད་པའི་ཐོག་ནས་རང་བཞིན་གྱིས་ཡོད་པ་མ་རེད། རང་བཞིན་མེད་པ་འབའ་ཞིག་རེད་གཅིག་རྟོག་པས་བཏགས་པ་ཙམ་འབའ་ཞིག་རེད་གཉིས་བྱས། བྱིས་པས་བཏགས་པ་ཙམ། སྡུག་བསྔལ་གྱི་བདག་ཉིད་བདེ་བ་དང་མ་འབྲེལ་བའི་འབའ་ཞིག་པ་ཟེར་དུས། སྡུག་བསྔལ་གྱི་བདག་ཉིད་རེད་ཤག་བདེ་བ་དང་འབྲེལ་མི་འདུག་བྱས་ཙང་བདེ་བ་དང་མ་འབྲེལ་བའི་ཆ་ནས་འབའ་ཞིག་པ། བྱས་ཙང་འབའ་ཞིག་པ་དེ་ལ་གོ་བ་གསུམ་རྒྱག་འདུག་བ། དཔེ་ཡག་པོ་འདུག་བ། རང་བཞིན་མེད་པའི་འབའ་ཞིག་པ། རྟོག་པས་བཏགས་ཙམ་གྱི་འབའ་ཞིག་པ། དེ་ནི་སྡུག་བསྔལ་མ་གཏོགས་བདེ་བ་མེད་པའི་འབའ་ཞིག་པ། འོ་ད་དེ་རེད། དེ་འདྲའི་འབའ་ཞིག་པ་དེ་འབྱུང་བར་འགྱུར། ཞེ་པོ་ཡག་པོ་འདུག་བ། འོ་ད་དེ་འགྲིག་ཤག་ཡ། འདི་ཡན་ཆད་ཀྱིས་ལུགས་འབྱུང་གི་རྟེན་འབྲེལ་ཚར་སོང་། ད་ལུགས་ལྡོག་གི་རྟེན་འབྲེལ་རེད། ལུགས་ལྡོག་གི་རྟེན་འབྲེལ། ཨ་ལེ་དེ་བྱུང་། གཅིག་ལ་རེད། དེ་འདྲ་ཡིན་དུས་ད་ད་གིན་འདི་རེད། སྒྲུབ་བྱེད་ཀྱི་རྒྱུ་སྲེད་ལེན་གཉིས་ཀྱིས་གྲུབ་པའི་འབྲས་བུ་ཨ་ནི་བཅུ་པ་སྲིད་པ་11་པའི་སྐྱེ་བ་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལ་སོགས་སྒྲུབ་ཚུལ་ག་འདྲ་རེད་ཟེར། ད་དེ་ལ་རྩ་ཤེ་ཊིཀ་ཆེན་ནང་ལ། དེ་ལ་གང་བསྒྲུབས་ན་སྐྱེ་བ་དང་རྒ་ཤིའོ། གང་གིས་སྒྲུབ་པར་བྱེད་ན་སྲེད་པའི་རྐྱེན་ཅན་གྱི་ལེན་པས་སོ། ད་ཉན་ཨ། སྒྲུབ་ཚུལ། ཇི་ལྟར་སྒྲུབ་པར་བྱེད་ན། འདུ་བྱེད་ཀྱིས་རྣམ་ཤེས་ལ་བསྒོས་པའི་ལས་ཀྱི་བག་ཆགས་དེ་ནུས་པ་མཐུ་ཅན་དུ་བྱས་པ་ལས། ནུས་པ་མཐུ་ཅན་དུ་བྱས་པ་ལས་ཀྱིས་སྲིད་པར་བྱེད་པའི་ཚུལ་གྱིས་སོ། འདི་རེད་ཤག་དོན་དག་མདོར་བསྡུས་ན། སྒྲུབ་བྱེད་ཀྱི་ཡན་ལག་སྲེད་ལེན་གཉིས་ཀྱིས། སྔར་གྱི་གཉིས་པ་འདུ་བྱེད་ཀྱི་ལས་དེ་བཅུ་པ་སྲིད་པ། བཅུ་པ་སྲིད་པ་བཟོ་བའི་སྒོ་ནས་ཨ་ནི་སྐྱེ་བ་དང་ཨ་ནི་ག་ས། བཅུ་པ་སྲིད་པ་བཟོ་བའི་སྒོ་ནས་སྐྱེ་བ་དང་རྒ་ཤི་གི་རྟེན་འབྲེལ་དེ་ཨ་ནི་སྒྲུབ་པ་དེ་ལ་སྒྲུབ་ཚུལ། དེ་ཡག་པོ་འདུག་བ། དེ་ཡག་པོ་འདུག་བ། འོ་ད་དེ་རེད་ད། སྒྲུབ་ཚུལ་ད་བཤད་ཚར་ད། སྒྲུབ་བྱེད་ཀྱི་རྒྱུ། ཨ་ནི་གྲུབ་པའི་འབྲས་བུ་ཇི་ལྟར་སྒྲུབ་པའི་ཚུལ་གསུམ་བཤད་ཚར་རེད། འོ་ད་དེ་ཡན་ཆད་འབའ་ཞིག་པ་དེ་འབྱུང་བར་འགྱུར་བྱས། ད་ཡ་ཡང་ཁྱེད་རང་ཚོ་དེ་ས་བཅད་བྲིས་ཨ། ཁོ་རིག་རྩ་བ་འདུ་བྱེད་དེ་ཞེས་པའི་སྐབས་ལ་གཉིས་པ་ལུགས་ལྡོག་གི་རྟེན་འབྲེལ་བསྟན་པ་རེད། ལུགས་ལྡོག་གི་རྟེན་འབྲེལ། དེ་ལུགས་ལྡོག་གི་རྟེན་འབྲེལ་དེ་གཉེན་པོ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་རེད། རེད་སོང་ཨ། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ། འོང་ཡ། འཁོར་བའི་རྩ་བ་འདུ་བྱེད་དེ། ཁ་སང་ང་ཚོ་གིས་ཕུལ་བཞག་པའི་ས་བཅད་ཡོད་བ། འོ་འདི་ནང་ལ་ཡང་གསལ་པོ་ཡོད་རེད། ས་བཅད་དེ་གཅིག་གཟིགས་དང་། ཁྱེད་ཚོ་ས་བཅད་ལྟ། ས་བཅད་ཤོག་གུ་གཉིས་པ་གི་ཐིག་ཕྲེང་དང་པོ་ནས་ལྟ། འོ་ཡ། དང་པོ་ལ་ཤོག་གུ་གཉིས་པའི་ཐིག་ཕྲེང་དང་པོ། དང་པོ་ལ་རྟེན་འབྱུང་རྟོགས་མ་རྟོགས་ལས་འཁོར་བའི་འཇུག་ལྡོག་བྱེད་ལུགས་ལ་གཉིས། ལུགས་འབྱུང་གི་རྟེན་འབྲེལ་ལུགས་ལྡོག་གི་རྟེན་འབྲེལ་ལོ། དང་པོ་ནི་མ་རིག་སྒྲིབ་པའི་ཡང་སྲིད་ཕྱིར་ཞེས་པ་ནས་འབའ་ཞིག་པ་དེ་འབྱུང་བར་འགྱུར་ཞེས་པས་བསྟན་པ་ལྟར་རོ། དེ་འགྲིག་སོང་ཨ། ད་གཉིས་པ་ནི་དེ་རེད་ད། གཉིས་པ་ག་རེ། ལུགས་ལྡོག་གི་རྟེན་འབྲེལ། འཁོར་བའི་རྩ་བ་འདུ་བྱེད་དེ་ཞེས་པ་ནས་དེ་ནས་དེ་ལྟར་ཡང་དག་དགག་ཅེས་པས་བསྟན་པ་ལྟར་རོ། དེ་བཞག་ད་རྩ་བ་ལྟ་ཨ། རྩ་བ། འོ་ཡ། ད་དེ་ལ་ད་འདི་ནི་མ་ཚིག་འགྲེལ་དང་དོན་འགྲེལ་མཉམ་དུ་མཉམ་དུ་འགྲོ་གི་ཡིན་ད། དང་པོ་ཚིག་གསུམ་གྱིས་ཞུས། འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད། དེ་ཕྱིར་མི་མཁས་བྱེད་པོ་ཡིན། ཨ་ལ་འགྲིག་རེད། མཁས་པས་དེ་ཉིད་མཐོང་ཕྱིར་རོ། ཤོ་ལོ་ཀ་གཅིག་ད་འདི་གི། འཁོར་བའི་རྩ་བ་ཟེར་ཡ་འདི་གི་འཁོར་བ་ལ་སྐྱེ་ཡ་གི་ཨ་ནི་རྒྱུ་ཡི་གཙོ་བོ་གཅིག་འདི་ཨ་ནི་འདུ་བྱེད་ཟེར་དུས་གཉིས་པ་འདུ་བྱེད་ཀྱི་ལས་རེད་ལ་རེད། རེད་སོང་ཨ། ཡ། འཁོར་བའི་རྩ་བ་འདུ་བྱེད་དེ། འགྲིག་སོང་ཨ། འོ་འདི་རེད། ད་འདི་ལ་ཡོང་དུས་ང་ཚོ་ནམ་རྒྱུན་འཁོར་བའི་རྩ་བ་མ་རིག་པ་ཡིན་གསུང་ཡ་གཅིག་ད་ལྟ་འདི་ནང་ལ་འཁོར་བའི་རྩ་བ་འདུ་བྱེད་ཡིན་གསུང་ཡ་གཅིག་གཉིས་ཡོད་རེད། བྱས་ཙང་ཁོ་གཉིས་ཀྱི་རྩ་བ་འགྲོ་ལུགས་ལ་ཨ་ནི་རྩོད་པ་རྩོད་དགོས་རེད། རེད་སོང་ཨ། ཐོག་མ་མ་རིག་པ་འཁོར་བའི་རྩ་བ་བྱེད་སྟངས་དང་། གཉིས་པ་འདུ་བྱེད་ཀྱི་ལས་ཀྱི་འཁོར་བའི་རྩ་བ་བྱེད་སྟངས་ལ་ཁྱད་པར་ཡོད་དམ་མེད་ཟེར། རྟགས་གསལ་བཏང་། འོ་ཡ། འཁོར་བའི་རྩ་བ་འདུ་བྱེད་དེ་ཟེར། དེ་འགྲིག་སོང་། ད་དེ་ནས་གཉིས་པ། དེ་ཕྱིར་མཁས་རྣམས་འདུ་མི་བྱེད། ཁྱེད་ཚོ་དེ་ལ་འདུ་མ་བྱེད་འདུག་མི་བྱེད་འདུག་མ་རྒྱུག་མི་ཡོད་ན་ཏག་ཏག་རེད། དེ་ཕྱིར་མཁས་རྣམས་འདུ་མི་བྱེད། རྒྱུ་མཚན་དེའི་ཕྱིར་ཟེར་དུས་ག་ལ་རེད། འཁོར་བའི་རྩ་བ་དེ་གཉིས་པ་འདུ་བྱེད་ཀྱི་ལས་ཡིན་ཙང་ལ་རེད། ད་དེ་ཕྱིར་ཟེར། མཁས་རྣམས་ཞེས་པའི་མཁས་པ་དེ་གང་བྱུང་མང་བྱུང་མཁས་པ་ལ་ཟེར་གྱི་ཡོད་མ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་སྒོ་ནས་ཨ་ནི་འཁོར་བ་སྤངས་པ་ལ་མཁས་པ། ཧ་གོ་སོང་བ། ཡ་ག་རེ་ཟེར་སོང་། རྟེན་འབྱུང་གི་ལྟ་བ། རྟེན་འབྱུང་གི་ལྟ་བ། རྟེན་འབྱུང་སྟོང་པ་ཉིད། རྟེན་འབྱུང་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་སྒོ་ནས་འཁོར་བ་ཨ་ནི་སྤོང་བའི་ཨ་ནི་མཁས་པ། དེ་ཕྱིར་མཁས་རྣམས་བྱས། འདུ་མི་བྱེད་ཟེར་དུས་ཙམ་པ་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་མ་རེད་ལ་རེད། འདུ་ཟེར་དེ་འདུ་བྱེད་ཀྱི་ལས། མི་བྱེད་ཟེར་དེ་འདུ་བྱེད་ཀྱི་ལས་དེ་བསགས་ཀྱི་མ་རེད་ཟེར། ཧ་གོ་སོང་། གསལ་པོ་རེད་སོང་བས། དེ་ཕྱིར་མཁས་རྣམས་འདུ་མི་བྱེད། གསལ་པོ་རེད་སོང་བ། འོ་ཡ། ད་དེའི་གཞུག་གུ་དེ་ལ། ད་འོ་ན། མཁས་པ་རྣམས་ཀྱིས་འཁོར་བའི་རྩ་བ་གཉིས་པ་འདུ་བྱེད་ཀྱི་ལས་དེ་བསགས་ཀྱི་མེད་ན། འོ་ན་གཉིས་པ་འདུ་བྱེད་ཀྱི་ལས་བསགས་མཁན་དེ་སུ་རེད་ལབ་པ་རེད་ད། དེའི་ཕྱིར་ཟེར་ཏེ་རྒྱུ་མཚན་དེ་འདྲས་སོང་ཙང་མཁས་པ་རྣམས་ཀྱིས་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་མེད་པ་སོང་ཙང་། ད་གཉིས་པ་འདུ་བྱེད་ལས་བསགས་མཁན་དེ་སུ་རེད། མི་མཁས་བྱེད་པོ་ཡིན་ས། མི་མཁས་ཟེར་དུས་ཙམ་པ་ག་རེ། རྟེན་འབྱུང་སྟོང་པ་ཉིད་མངོན་སུམ་དུ་ཨ་ནི་རྟོགས་ནས་འཁོར་བ་སྤངས་པ་ལ་མ་མཁས་པ། ཧ་གོ་སོང་ཨ། དེ་འདྲས་དེ་བྱེད་པོ་ཡིན་ཟེར་དུས་གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་ཡིན། ར་འཕྲོད་སོང་ངས། གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་ཡིན། ཡ། དེ་ཕྱིར་མི་མཁས་བྱེད་པོ་ཡིན། ཡ་ད་ང་རང་ཚོ་མཁས་རེད་མི་མཁས་རེད། ད་ང་ཚོ་ག་བ་ནང་ཚུད་འདུག་ཨོ་དེ་ན་འཛུལ་འདུག་བ། དེ་ཡིན་ཙང་བྱེད་པ་པོ་རེད་དོ། ད་ར་འཕྲོད་སོང་ཨ། དེ་ཕྱིར་མི་མཁས་བྱེད་པོ་ཡིན་ཟེར་དུས་མི་མཁས་པ་གི་རིགས་འདི་ཚོ་ག་རེ་ཡིན་ས། གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་ཡིན། འཁོར་བའི་རྩ་བ་གཉིས་པ་འདུ་བྱེད་ལས་བྱེད་པའི་བྱེད་པ་པོ་ཡིན་ཙང་འཁོར་བའི་རྩ་བ་བྱེད་མཁན་ང་ཚོ་རེད་འདུག་བ། སོ་སོ་འཁོར་བ་ལ་འཁོར་བར་བྱེད་མཁན་སོ་སོ་རེད་ཨ་འདུག་དེ་རེད། དེ་ཕྱིར་མི་མཁས་བྱེད་པོ་ཡིན། འགྲིག་སོང་། ད་འདི་ལ་ཁྱེད་ཚོ་རྟགས་རྒྱབ། རྟགས་རྒྱབ། རྟགས་ག་རེ་རྒྱབ་ལབ་ན། ནམ་རྒྱུན་ང་ཚོ་མཁས་པའི་རྩོད་པ་ཡོད་རེད། འཇིག་རྟེན་གྱི་བཀོད་པ་པོ་དང་འཇིག་རྟེན་གྱི་བྱེད་པ་པོ་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་རྩོད་པ་རྩོད་དགོས་འདི་ག་འདུག་སྟེ། ཧ་གོ་སོང་ཨ། དེ་ཡིན་ཙང་ངས་སྔོན་མ་རྒན་དམ་པས་གསལ་པོ་གསུངས་སོང་། འཇིག་རྟེན་གྱི་བཀོད་པ་པོ་དང་བྱེད་པ་པོ་ལ་ཁྱད་པར་ཡོད། ནང་པ་སངས་རྒྱས་པའི་འཇིག་རྟེན་གྱི་བྱེད་པ་པོ་ཁས་ལེན། བཀོད་པ་པོ་ཁས་ལེན་གྱི་མ་རེད་གསུངས་རེད། God Creator Allah ཟེར་དེ་ཚོ་བྲིས་ཏེ་ཨི་ཤྭར་ཟེར་དེ་ཚོ་འཇིག་རྟེན་བཀོད་པ་པོ་ལབ་འདི་ཡོད་མ་རེད། ནང་པའི་ལུགས་ལ་འཇིག་རྟེན་བཀོད་པ་པོ་ཡོད་མ་རེད། འཇིག་རྟེན་གྱི་བྱེད་པ་པོ་ཡོད་རེད། དེ་ཡོད་པའི་ཁུངས་དེ་བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཟེར་དེ་གཅིག་དང་། ད་ལྟ་འདི་ལ་དེ་ཕྱིར་མི་མཁས་བྱེད་པོ་ཡིན་གསལ་པོ་འདུག་དེ་ཡིན་དུས་བྱེད་པ་པོ་ཡོད་ལབ་དགོས་རེད་ད། ནང་པ་སངས་རྒྱས་པའི་ལུགས་ལ་འཇིག་རྟེན་གྱི་བྱེད་པ་པོ་ཡོད། འཁོར་བའི་བྱེད་པ་པོ་ཡོད་ལབ་དགོས་རེད། འཇིག་རྟེན་དང་འཁོར་བའི་བཀོད་པ་པོ་མེད་ལབ་དགོས་རེད། རག་སོང་ཨ། ཨོ་ཡ། དེ་ཕྱིར་མི་མཁས་བྱེད་པོ་ཡིན་ཟེར་དེ་ག་རྟགས་རྒྱབ་རེད་སོང་ཨ། ཨོ་རྟགས་རྒྱབ། བྱེད་པ་པོ་དང་བཀོད་པ་པོའི་ཁྱད་པར། དེ་ཕྱིར་མི་མཁས་བྱེད་པོ་ཡིན་བྱས། ད་འདི་འགྲིག་ཤག་ད་དེ་ནས་འདི་གཞུག་གུ་དེ་ལ་ཡ། ད་གིན་སྒང་ལ་ཡ་ག་རེ་ཟེར་སོང་། འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད་ཟེར་དུས་ག་རེ་ལབ་སོང་། མཁས་པ་རྣམས། གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་མ་ཡིན་ལབ་སོང་ཨ། ད། མཁས་པ་རྣམས་གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་མ་ཡིན་ན་མ་ཡིན་པའི་རྒྱུ་མཚན་ཁྱེར་ཤོག་ལབ་རེད་ད། མ་ཡིན་ཏེ་ལབ་རེད་ད། རྒྱུ་མཚན་ཁྱེར་ཤོག་ཟེར་དུས་དེ། མཁས་པས་དེ་ཉིད་མཐོང་ཕྱིར་རོ། འདུག་པས། མཁས་པས་ག་རེ་ཟ། དེ་ཉིད་མཐོང་ཕྱིར་རོ་ཟེར་དུས། མཁས་པས་ཟེར་དུས་བྱེད་སྒྲ་བརྒྱབ་འདུག་པ། མཁས་པས། དེ་ཉིད་ཟེར་དེ་དེ་བཞིན་ཉིད། དེ་ཁོ་ན་ཉིད། སྟོང་པ་ཉིད། རྟེན་འབྱུང་སྟོང་པ་ཉིད། དེ་ཉིད་ཟེར་ན་ག་རེ། དེ་ཁོ་ན་ཉིད། སྟོང་པ་ཉིད། མཐོང་ཕྱིར་རོ་ཟེར་དེ་ག་རེ། མངོན་སུམ་དུ་མཐོང་བའི་ཕྱིར་རོ། རྗེས་དཔག་གིས་མ་རེད་ད། མངོན་སུམ་དུ། རྗེས་དཔག་གིས་མཐོང་ན་གཉིས་པ་འདུ་བྱེད་ལས་མ་བསགས་པས་ཁྱབ་ཀྱི་མ་རེད། མངོན་སུམ་དུ་མཐོང་ན་འཕགས་པ་ཡིན་པས་ཁྱབ་ཙང་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་མ་རེད། ཧ་གོ་སོང་ཨ། དེ་ཕྱིར། ཁ་ས་མཁས་པས་དེ་ཉིད་མངོན་སུམ་དུ་མཐོང་བའི་ཕྱིར་རོ་ལབ་དགོས་རེད། རེད་སོང་ཨ། མངོན་སུམ་དུ་མཐོང་བའི་ཕྱིར་རོ། ཡ། དེ་ཁོ་ན་ཉིད་མངོན་སུམ་དུ་མཐོང་ན་གཉིས་པ་འདུ་བྱེད་ཀྱི་ལས་མ་བསགས་པས་ཁྱབ། ཧ་གོ་སོང་བས། ཨོ། དེ་ཁོ་ན་ཉིད། ད་འདི་ལ་ཡ་ཁྱེད་རང་ཚོ་རྟགས་རྒྱབ། རྩ་ཤེས་ཀྱི་རྩ་བ་ཤེས་རབ་ཀྱི་རྩ་བ་འགའ་ཤས་ནང་ལ་དཔེར་ན་རྗེ་དགེ་འདུན་གྲུབ་ཀྱིས་མཛད་པའི་རྩ་ཤེས་རྩ་བ་ཤེས་རབ་ཀྱི་ཚིག་འགྲེལ་ཡོད་རེད། འོ་དེ་ནང་ལ་མཁས་པས་དེ་ཉིད་མཐོང་ཕྱིར་རོ་མི་འདུག་མཁས་མིན་དེ་ཉིད་མཐོང་ཕྱིར་རོ། མའོ་ཁ་ས་མཁས་མ་གྱུར་མིན་ན་མིན། མཁས་པ་རྣམས་ཆོས་ཅན། བྱེད་པ་པོ་གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་མ་ཡིན་ཏེ། དེ་ཉིད་མཐོང་ཕྱིར་རོ། འདི་བྲིས་བཞག་ན། ཞིབ་འཇུག་བྱས་ལ་ཕན་གྱི་རེད་བ། མཁས་མིན། མའོ་ཁ་ས་མཁས་མ་གྱུར་མིན་ན་མིན། མཁས་པ་མ་ཡིན་ཏེ། ག་རེ་མཁས་པ་མ་ཡིན་ཏེ། མཁས་པ་རྣམས་གཉིས་པ་འདུ་བྱེད་ཀྱི་ལས་བྱེད་པའི་བྱེད་པ་པོ་མ་ཡིན་ཏེ། མཁས་མིན། དེ་ཉིད་མཐོང་ཕྱིར་རོ། དེ་འདྲ་འདུག་འོ་ཡ། འོ་ད། རྩ་ཚིག་ག་རེ་ཡིན་ན་འདྲ་མིན་ན་འདྲ་དོན་དག་རྡོག་རྡོག་དེ་རེད་ད། ཡ་ད་འདི་ཟེར་དུས། ད་ལྟ། འཁོར་བའི་རྩ་བ་འདུ་བྱེད་དེ། དེ་ཕྱིར་མཁས་རྣམས་འདུ་མི་བྱེད། དེ་ཕྱིར་མི་མཁས་བྱེད་པོ་ཡིན། མཁས་པས་དེ་ཉིད་མཐོང་ཕྱིར་རོ། ཞེས་པ་འདི་གི་རྩ་བ་འདི་གི་ག་རེ་ང་ཚོ་ལ་ཡ་གོ་བརྡ་སྤྲོད་ཀྱི་འདུག་སྟོང་པ་ཉིད་མངོན་སུམ་དུ་མཐོང་ན། འཁོར་བ་སྐྱེ་ཡ་གི་ལས་བསགས་ཀྱི་མ་རེད། འཁོར་བ་སྐྱེ་གི་མ་རེད་འདུག་བ། སྟོང་པ་ཉིད་མངོན་སུམ་དུ་མ་མཐོང་ན་འཁོར་བ་འཁོར་ཡ་གི་ལས་བསགས་ཀྱི་རེད་འདུག་བ། དེ་འདྲ་ཡིན་ཙང་རྩ་བ་དེ་ཡིས་ཀྱང་སྟོང་ཉིད་རྟོགས་དགོས་ཡ་དེ་བསྟན་གྱི་འདུག་བ། འོ་ཡ། ད་དེ་ནས་འདི་གཞུག་གུ་དེ་ལ། མ་རིག་འགགས་པར་གྱུར་ན་ནི། འདུ་བྱེད་རྣམས་ཀྱང་འབྱུང་མི་འགྱུར། མ་རིག་འགགས་པར་འགྱུར་བ་ནི། ཤེས་པས་དེ་ཉིད་བསྒོམས་པས་སོ། ཞེས། ད་འདི་རེད་རྡོག་རྡོག་མ་རིག་འགགས་པར་གྱུར་ན་ནི་ཟེར་དུས་གང་འདི་ལ། རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་ལ་བརྟེན་ནས། ཐོག་མ་མ་རིག་པ་ཨ་ནི་འགག་པར་གྱུར་ན་ནི་ལ་རེད། ཨོ་ད་དེ་ཞུ་བ་ད་དེ་ཟེར་ཡང་། ད་དེ་ནས་མ་འགོག་བདེན་བསྟན་རེད། འགོག་བདེན། ཧ་གོ་སོང་། མ་རིག་འདིར་མ་རིག་འགག་པར་གྱུར་ན་ནི་ཞེས་པ་འདི་མན་ཆད་ཀྱིས་འགོག་བདེན་བསྟན། འགོག་བདེན་དང་ལམ་བདེན་གཉིས་བསྟན། ཨ་ཡ། ད་འགོག་བདེན་དང་ལམ་བདེན་དེ་སྟོན་པ་ཤཱཀྱ་ཐུབ་པས་ཀྱི་ཡ་གའི་ཟླ་བ་གཅིག་ལ་ཡ་ཕྱག་འཛུགས་གནང་ནས་འདུག་བ། ཟླ་བ་འདི་གིས་འགོག་བདེན་མཚོན། ཟླ་བའི་འོག་ལ་ཡ་ཡི་གེ་ཞིག་འདུག་བ། བརྩམ་པར་བྱ་ཞིང་དབྱུང་བར་བྱ་ཞེས་པ་འདི་གིས་ལམ་བདེན་མཚོན། ད་འགོག་བདེན་དོན་དག་མདོར་བསྡུ་ན་ཟླ་བ་ཉ་གང་བ། འོད་དཀར་ཅན་ཉ་གང་བ་དེ་བྱས། དེ་འདྲ་དེ་ཡོང་བ་ལ་ད་ལྟ་ཟླ་བ་ཚེས་པ་1་ནས་བཟུང་སྟེ་ཟླ་བ་དེ་ཨ་ནི་ནག་པོའི་ཆ་དེ་ཟད་ཀྱི་ཟད་ཀྱི་དཀར་པོའི་ཆ་དེ་མང་རུ་འགྲོ་གི་འགྲོ་གི་ཐ་མ་ཨ་ནི་ཚེས་པ་15འི་ཟླ་བ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ང་ཚོའི་སེམས་ཀྱི་སྟེང་གི་དྲི་མ་གློ་བུར་བ་དེ་བཀག་གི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 ་བྱས། སེམས་ཀྱི་རང་བཞིན་འོད་གསལ་གྱི་ནུས་པ་དེ་ཡར་ཆེར་ཆེར་འགྲོ་གི་འགྲོ་གི་བྱས་ནས་སེམས་ཀྱི་རང་བཞིན་འོད་གསལ་དེ་ཨ་ནི་འགོག་བདེན་རེད་འགྲོ་གི་ཡོད་རེད། རེད་སོང་ཨ། འོ་ད་དེ་རེད། སེམས་ཀྱི་རང་བཞིན་འོད་གསལ་སྟོང་པ་ཉིད་དེ་ཟེར་བ་རེད་ད། འགོག་བདེན་རེད་འགྲོ་གི་ཡོད་རེད། དེ་བྱས་ད་དེ་ལ་འགྲེལ་བཤད་རྒྱས་པ་མ་གོ་བ་བྱས། སྔོན་མ་བདེན་བཞི་ཁྲིད་ཚར་ཡིན་ཙང་། ད་དེ་དཔེ་ཆ་ནང་ལ། མ་རིག་འགག་པར་གྱུར་ན་ནི་ཟེར་དེ་འདི་བསྟན་རེད་ད། གཉེན་པོ། རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ལམ་བདེན་ལ་བརྟེན་ནས་ལབ་དགོས་རེད། མཆན་ཅིག་བཏགས། རྟེན་འབྱུང་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པའི་ལམ་བདེན་ལ་བརྟེན་ནས་མ་རིག་པ་འགག་པ་སྟེ། ཨ་ནི་གཅིག་གིས་སྤངས་པ་ཡིན་ན་སྤངས་པར་གྱུར་ན་ནི་འདུ་བྱེད་རྣམས་ཀྱང་འབྱུང་མི་འགྱུར། གཉིས་པོ་འདུ་བྱེད་ཀྱི་ལས་དེ་ཡོང་གི་མ་རེད། ཡ། རེད་སོང་། མ་རིག་པ་འགག་ན་ག་རེ་ཟ། གཉིས་པོ་འདུ་བྱེད་ཀྱི་ལས་འབྱུང་གི་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཉིས་པོ་འདུ་བྱེད་ཀྱི་ལས་མ་བྱུང་ན་ག་རེ། གཟུགས་མ་ནང་བཞིན་བཞི་པ་མིང་གཟུགས་ནས་བཟུང་སྟེ། ཨ་ནི་11པ་སྐྱེ་བ། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་ཚོ་ཡོང་གི་མ་རེད་ཟེར་ནས་བཤད་ནས། འོ་ན། མ་རིག་པ་དེ་བཀག་དགོས་ཀྱི་འདུག་བ་ལར་དོན་དག་མདོར་བསྡུས་ན། མ་རིག་པ་བཀག་ན་རྟེན་འབྲེལ་ཡན་ལག་12ཆ་ཚང་བཀག་ཐུབ་ཀྱི་ཡོད་ཙང་ཐོག་མ་མ་རིག་པ་དེ་བཀག་དགོས་འདུག་བ། འོ་ན་ཐོག་མ་མ་རིག་པ་དེ་སུ་ལ་བརྟེན་ནས་བཀག་ཐུབ་ཀྱི་རེད། ག་འདྲས་བཀག་དགོས་རེད་ཟེར་ན། མ་རིག་འགག་པར་འགྱུར་བ་ནི་ཤེས་པས་དེ་ཉིད་བསྒོམས་པས་སོ། ད་ག་འདྲ་ཡག་པོ་འདུག་བ། མ་རིག་པ་མེད་པ་བཟོ་ཡ་འདིས་མ་རིག་པ་འགག་པར་འགྱུར་བ་ནི། སྨོན་ལམ་བརྒྱབ་ནས་འགག་ཐུབ་ཡ་ཡོད་མ་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་ཐབས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་ཚོ་བསྒོམས་ནས་ཡང་འགག་ཐུབ་ཀྱི་མ་རེད། འོ་ན་མ་རིག་པ་གཉེན་པོའི་སྟོབས་ཀྱིས་འགག་ཡ་གི་གཉེན་པོ་དེ་ག་རེ་དགོས་རེད། ཤེས་པས་དེ་ཉིད་བསྒོམས་པ། ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་དེ་ཁོ་ན་ཉིད་དེ་ཉིད་འདུག་བ། དེ་ཁོ་ན་ཉིད་རྟོགས་པ་ཙམ་མ་ཡིན་པ་ཡུན་ནས་ཡུན་དུ་ཕར་བསྒོམས་པ། དེ་ལ་བརྟེན་ནས་ཡོང་གི་རེད། ཤེས་པས་དེ་ཉིད་བསྒོམས་པས་སོ། ད་ཅི་ལ་སྒོམ་མ་བརྒྱབ་ན་ཡོང་ཡ་ཁོ་རང་མི་འདུག་བ། རེད་བ། ཐོས་བསམ་མ་བྱས་ན་ཡང་ཡོང་ཡ་མི་འདུག་སྟོང་ཉིད་རྟོགས་ཀྱི་མ་རེད། སྟོང་ཉིད་རོབ་ཙམ་གོ་བ་ཆགས་ན་ཡང་མ་བསྒོམས་ན་ཡོང་ཡ་ཁོ་རང་མི་འདུག་བ། ཤེས་པས་དེ་ཉིད་བསྒོམས་པས་སོ། དེ་འདྲ་ཡིན་ཙང་སྡུག་བསྔལ་ཕུང་པོ་འབའ་ཞིག་པ། དེ་ནི་དེ་ལྟར་ཡང་དག་འགག་ད་གོང་དུ་བཤད་པའི་སྡུག་བསྔལ་གྱི་ཕུང་པོ་འབའ་ཞིག་པ། ད་དེ་ཚིག་རེ་རེ་རྒྱག་མ་ད་གིན་ལབ་ཚར་བ། དེ་འདྲའི་གི་སྡུག་བསྔལ་གྱི་ཕུང་པོ་འབའ་ཞིག་པ་དེ་ནི་དེ་ལྟར་ཡང་དག་འགག་ཟེར་དུས་ཤེས་པས་དེ་ཉིད་བསྒོམས་པ་ལ་བརྟེན་ནས་མ་རིག་པ་བཀག་པ་ནས་བཟུང་སྟེ་ཨ་ནི་འདུག་སེ་འགག་དགོས་རེད། ད་གསལ་པོ་རེད་སོང་བས། དེ་ཡིན་དུས་ཡང་ཤེས་པས་དེ་ཉིད་བསྒོམས་ཟེར་ཡོང་དུས་སྟོང་ཉིད་མ་རྟོགས་ན་འགྲིག་ཡ་མི་འདུག་བ། སྟོང་ཉིད་རྟོགས་དགོས་འདུག་བ། བྱས་ཙང་ཀ་རབ་བྱེད་26པ་དེ་གིས་གང་ལྟར་མགོ་ནས་མཇུག་བར་དུ་སྟོང་ཉིད་རྟོགས་དགོས་པ་དེ་གསལ་པོ་བཟོ་གི་ཨ་འདུག་གསལ་པོ་རེད་སོང་བས། ད་སྟོང་ཉིད་རྟོགས་དགོས་པའི་རྒྱུ་མཚན་ཁྱེར་ཤོག་ལབ་ན་རབ་བྱེད་26པ་དེ་འགྲེལ་བཤད་ཡག་པོ་ཞིག་རྒྱབ་ཐུབ་ན་འགྲིག་ས་རེད་བ། མི་འདུག་བས། དོན་དག་འདི་རེད། འོ་ད་འདི་བར་དུ་བཞག་ད་རབ་བྱེད་26པ་ཚར་རེད། ད་རབ་བྱེད་18འགྲོ། ད་དེ་ཚུ་བ་ས་བཅད་སྐར་མ་5་ཞིག་བྱ། ཡ་རབ་བྱེད་18ལྟ། རབ་བྱེད་18། རབ་བྱེད་18འདུག་བས། ཨ་ལེ་དང་པོ་གཉིས་ཚོ་ཁྱེད་རང་ཚོ་ས་བཅད་གཟིགས་དང་། ས་བཅད་ས་བཅད་ས་བཅད་གཟིགས་ཨ། ཤོག་གུ་དང་གི་དེ་གཉིས་པ་བྱས། ཐིག་ཕྲེང་དྲུག་པ། གཉིས་པ། རབ་བྱེད་18པ་བཤད་པ་ལ་ལྔ་ཟེར་ཨ་འདུག་འདུག་བས། རབ་བྱེད་18པ་བཤད་པ་ལ་ལྔ། དེ་ཁོ་ན་ཉིད་ལ་འཇུག་པའི་ཚུལ། དེ་ལ་ལུང་དང་འགལ་བ་སྤངས་པ། དེ་ཁོ་ན་ཉིད་ལ་བཀྲི་བའི་རིམ་པ། དེ་ཁོ་ན་ཉིད་ཀྱི་མཚན་ཉིད། དོན་དེ་ངེས་པར་སྒྲུབ་དགོས་པར་བསྟན་པའོ། འདུག་བས། འོ་དེ། ད་འདི་མན་ཆད་དེ་རྩ་བ་ཁ་ཐུག་ཁ་ཐུག་ཁ་ཐུག་སྦྱར་ནས་ཤོ་ལོ་ཀ་སྦྱར་བཞག་ད་ཡིན་ནའི་ངས་ད་གིན་དཔེ་ཆ་ཀློག་ཡོང་དུས་ས་བཅད་དེ་ཡང་བསྐྱར་ཅིག་བཟོ་དགོས་ས་རེད་བསམ་པ་འདུག་ རྒྱས་པ་ཅིག་དེ་ལས་ཏོག་ཙམ་རྒྱས་པ་ཅིག་ཨ་ནི་དོན་དག་དེ་གསལ་རུ་འགྲོ་ས་རེད། དེ་ཡིན་ཙང་ངས་སང་ཉིན་དེ་ས་བཅད་ཅིག་བཟོས་ནས་ཕུལ་རྒྱུ་བྱས། ད་ལྟ་ཁྱེད་རང་ཚོ་བློ་འཛིན་བྱེད་མཁན་ཚོ་ལ་ངས་ལུང་ཅིག་འདོན་བཞག་ན་བསམ་སོང་། རབ་བྱེད་18པ་དེ་ར། ཡ་ད་རབ་བྱེད་18པ་དེ་ཅིག་གཟིགས་ཡ། ད་ཁྱེད་རང་ཚོ་ད་ལྟ་རབ་བྱེད་26པ་དེ་ཚིག་འགྲེལ་དོན་འགྲེལ་ཆ་ཚང་སླེབས་ཚར་ཙང་ད་བློ་འཛིན་བྱེད་དང་མགྱོགས་པོ་བློ་ལ་སླེབས་ཀྱི་རེད། རེད་སོང་བ། དོན་དག་ཤེས་ན་མགྱོགས་པ་སླེབས་ཀྱི་འདུག་བ། ད་རབ་བྱེད་18པ་དེ་ངས་མར་ཅིག་ཞུས་ན། ཡ་ད་དེ་ལུང་ཅིག་འདོན་དང་། མ་རིག་སྒྲིབ་པའི་མ་རེད། རབ་བྱེད་18པ་དེ་རེད། གལ་ཏེ་ཕུང་པོ་བདག་ཡིན་ན་དེ་རེད། ཨོ་ཡ། ཤོག་གུ་དང་པོ་དེ་ཟེར་ཡ་རྩ་ཚིག་གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར། བདག་ཉིད་ཡོད་པ་མ་ཡིན་ན། བདག་རྒྱུ་ཡོད་པར་ག་ལ་འགྱུར། དེ་བར་དུ་པེན་སིལ་གྱིས་རྟགས་བརྒྱབ། སྡེ་ཚན་གཅིག་རེད། བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡིར། བདག་དང་བདག་གི་ཞི་བའི་ཕྱིར། ང་ཡིར། ག་རེ་ཟ། དེ་ཞུ་བ། བདག་དང་བདག་གི་ཞི་བའི་ཕྱིར། ཨ་ནི། ངར་འཛིན་ང་ཡིར་འཛིན་མི་འགྱུར། དེ་ཞུ་བ། ཁྱེད་ཚོ་པེན་སིལ་གྱིས་རྟགས་རྒྱག་ལོ་དེ་རྒྱག་ཨ་ནི་དོན་དག་བློ་ལ་ཟིན་ཡོང་དུས་ཡང་སྟབས་བདེ་པོ་ཡོང་གི་རེད་བ། ད་དེ་ལས་སོང་ཨ། དང་པོ་འདི་ཡིན་ད། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར། བདག་ཉིད་ཡོད་པ་མ་ཡིན་ན། བདག་རྒྱུ་ཡོད་པར་ག་ལ་འགྱུར། དེ་བར་དུ་སྡེ་ཚན་གཅིག་བྱས། ད་འདི་གཞུག་གུ་དེ་ལ། དེ་བསྒོམས་པས་ཉེས་སྐྱོན་ཟློག་པའི་རིམ་པ་སྟེ། བདག་དང་བདག་གི་ཞི་བའི་ཕྱིར། ངར་འཛིན་ང་ཡིར་འཛིན་མི་འགྱུར། ངར་འཛིན་ང་ཡིར་འཛིན་མེད། ག་ས། འཛིན་མེད་འགྱུར། འཛིན་མེད་འགྱུར་བྱས། དེ་གཅིག་བཞག་ད་དེ་ལ་རྩོད་པ་སྤོང་བ་དེ་རེད། ངར་འཛིན་ང་ཡིར་འཛིན་མེད་གང་། དེ་ཡང་ཡོད་པ་མ་ཡིན་ཏེ། ངར་འཛིན་ང་ཡིར་འཛིན་མེད་པ། གང་གིས་མཐོང་བས་མི་མཐོང་ངོ་། སྡེ་ཚན་གཅིག་ད་དེ་ནས་དགུ་པ་ལེན་པ་ཟད་པ་ལ་བརྟེན་ནས་11པ་སྐྱེ་བ་ཟད་ཚུལ་དེ་བསྟན་དགོས་པ་རེད། དེ་སྡེ་ཚན་གཅིག་རེད། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་མཉམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། དེ་བྱས། ད་འདིའི་གཞུག་གུ་དེ་ལ་ལས་དང་ཉོན་མོངས་རྣམ་རྟོག་ལས་མ་རེད། ལས་དང་ཉོན་མོངས་ཟད་པའི་མཐར་ཟེར་སྡེ་ཚན་གཅིག་རེད། ཐར་པ་ཐོབ་ཚུལ་རེད་དེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་བྱས། ད་འདིའི་གཞུག་གུ་དེ་ལ། གཉིས་པ་དེ་ལ་ལུང་འགལ་སྤང་བ་དེ་རེད། ལུང་འགལ་སྤང་བ་དེ་ལ། བདག་གོ་ཞེས་ཀྱང་བཏགས་གྱུར་ཞིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགག་མེད་ཅེས་ཀྱང་བསྟན། བདག་མེད་འགག་མེད་ཅེས་ཀྱང་བསྟན། དེ་ནས། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགག་མེད་ཅེས་མ་རེད། ཅེས་ཀྱང་བསྟན། དེ་བར་དུ་སྡེ་ཚན་གཅིག་བྱས། ད་ཡང་ཐོ་རྟགས་གཅིག་རྒྱག་དེ་ཁོ་ན་གང་དུ་ཡང་བརྗོད་མི་ནུས་པའི་རྒྱུ་མཚན་དེ། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། མ་སྐྱེས་པ་དང་མ་འགགས་པ། ཆོས་ཉིད་མྱ་ངན་འདས་དང་མཚུངས་ཟེར། འོ་དེ་བར་དུ་སྡེ་ཚན་གཅིག་རེད་བ། ད་ནི་འདིའི་གཞུག་གུ་དེ་ལ། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན་ཟེར་ནས་སྡེ་ཚན་གཅིག་དེའི་གཞུག་གུ་དེ་ལ་དེ་ཁོ་ན་ཉིད་ཀྱི་མཚན་ཉིད་བསྟན་པའི་སྡེ་ཚན་རེད། གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། ལྟོས་སོ། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན། དེ་ནི་སངས་རྒྱས་རྗེས་བསྟན་པའོ། ཏག་ཏག་རེད། འདི་བར་དུ་སྡེ་ཚན་གཅིག་བྱས། ད་དེ་ནས་འདི་གཞུག་གུ་དེ་ལ། གཞན་ལས་ཤེས་མིན་ཞི་བ་དང་། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། ཐ་དད། སྤྲོས་པ་རྣམས་ཀྱིས་མ་སྤྲོས་པ། རྣམ་རྟོག་མེད་དོན་ཐ་དད་མེད། དེ་ནི་དེ་ཉིད་མཚན་ཉིད་དོ། རྟགས་གཅིག་བརྒྱབ། སྡེ་ཚན་གཅིག་ད་འདི་ནས་འཇིག་རྟེན་པའི་དེ་ཁོ་ན་ཉིད་ཀྱི་མཚན་ཉིད་དེ་ལ། གང་ལ་བརྟེན་ཏེ་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པའང་མ་ཡིན་ཕྱིར། དེ་ཕྱིར་ཆད་མིན་རྟག་མ་ཡིན་བྱས། དེ་ནས་སྡེ་ཚན་གཉིས་པ་དེ་དོན་དེ་ངེས་པར་སྒྲུབ་དགོས་པར་བསྟན་པ་དེ་ལ། སངས་རྒྱས་འཇིག་རྟེན་མགོན་རྣམས་ཀྱིས། བསྟན་པ་བདུད་རྩིར་གྱུར་པ་སྟེ། དོན་གཅིག་མ་ཡིན་ཐ་དད་མིན། ཆད་པ་མ་ཡིན་རྟག་མ་ཡིན། རྟག་མ་ཡིན། དེ་མཉམ་དུ་རེད་ད། རྫོགས་སངས་རྒྱས་རྣམས་མ་བྱུང་ཞིང་། ཉན་ཐོས་རྣམས་ནི་ཟད་གྱུར་ཀྱང་། རང་སངས་རྒྱས་ཀྱི་ཡེ་ཤེས་ནི། སྟོན་པ་མེད་ལས་རབ་ཏུ་སྐྱེས། བྱས། སྟོན་པ་མེད་ལས་རབ་ཏུ་སྐྱེས། ད་དེ་ནས་ངེས་དོན་གྱི་ལུང་དང་སྦྱར་བ། ངེས་དོན་གྱི་ལུང་དང་སྦྱར་བ། ཨ་ལས་དེ་ལོགས་ཀ་ག་ཡེ་མི་འདུག་རྩ་བ་དེ་འགྲེལ་པ་ལ་ཡོད་ཡིན་པ་འདྲ། ད་འདི་བར་དུ་རེད་འདུག་བ། སྟོན་པ་མེད་ལས་རབ་ཏུ་སྐྱེས། སྟོན་པ་མེད་ལས་རབ་ཏུ་སྐྱེས། བདག་དང་ཆོས་བརྟག་པ་ཞེས་བྱ་བ་སྟེ། རབ་ཏུ་བྱེད་པ་18པའོ། ད་ཁྱེད་ཚོ་བློ་འཛིན་བྱེད་མཁན་ཚོ་གིས་ཡང་འདི་སེམས་ཀྱིས་སེམས་ཀྱིས་བྱེད་ཤོག་ཨ། ད་ད་རིང་འདིར་བཞག་ཞུ།